གྲགས་དངོས་གནས་ཡོད་རེད་ཟེར། ལགས་སོ་ལགས་སོ། ཡ་ཡ་ཡ། ད་100%་རེད། ཇུས་འགོད་ཡག་པོ་ཅིག་སླེབས་ཤག་ཁྱེད་རྣམ་པ་ཚོ། འདི་ན་ཡང་འོ་སྒྲ་མེད་ས་ཅིག་ལ་ཡང་དགོས་མ་གཏོགས་ཁོང་སྐད་སྙན་པོ་ཡོད་རེད་བ། ཡང་འདི་ནས་ཡར་ཅིག་འགྲོ། ད་དུང་འདི་ནས་ཡར། ཡ་དང་པོ་སྟོང་ཚོ་གཉིས་ལ་ཡར་ཅིག་འགྲོ་རེད་བ། སྙིང་མ་དེ་ཏོག་ཙམ་ཤུགས་ཅིག་རྒྱག་ཕྱི་ལོགས་ལ་ཡོད་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གནང་། དེ་ནས་ཇུས་མ་རེ་ཇུས་འགོད་རེ་རེ་སླེབས་དང་། ཨོ་ཡ་ད་འདི་ན་ལྷུག་པོ་འདུག་འདི་ན། དེ་ནས་ཡར། ཡ་འདི་ནས་ཡར་ཅིག་ཨོ་ཡ་ད་འདི་ན་ལྷུག་པོ་འདུག་བ། འདི་ན། འདི་ན་རེད་འདུག་ད་འདི་ནས་དྲག་ས་རེད། ཁྱེད་རྣམ་པ་ཚོ་ཇུས་འགོད་རེ་རེ་སླེབས་ཤོག་མི་རེ་ཇུས་འགོད་རེ་རེ། ཁོང་འདི་ན་ཡར་ཕེབས་དགོས་ད་ལ། ཨོ་ཡ། ཁོང་ཆུ་ཡིན་ཡར་བཞག་ཐམ་འདུག་ཁོང་དཀྲུག་ཤོག་དང་། ཨོ་ཡ་ད། ཨོ་ལེ་ཇུས་འགོད་རེ་རེ་མི་རེ་ཇུས་འགོད་རེ་དོ་དགོང་ཁྲི་གཅིག་ལ་རེ་བ་འདུག་བ། ཚང་མ་ཇུས་འགོད་རེ་རེ་སླེབས་ཤོག་ད། ཨ་ནི་ཁོང་དེ་ནས་དང་པོ་གཞས་ཅིག་བཏང་ན་ག་འདྲ་ཡོང་ས་རེད། ད་རྩིས་སུ་ཟ་འདུག་དྲ། ད་ཐད་གཏོང་ནང་མང་པོ་ཅིག་གིས་ཁྱེད་ལ་ཧ་ལས་པ་དགའ་ཞེན་ཆེན་པོ་ཡོད་ཟེར་ད། ཨོ་ཡ་ཡ། འདི་ན་ནམ་རྒྱུན་ལས་ཀ་ག་རེ་བྱེད་ཀྱི། ནམ་རྒྱུན་ག་རེ་འདྲ་འདུག་ཡོད་ད་ཐད་གཏོང་འདྲ་བའི་སྐོར་རེད། ལགས་སོ་ལགས་སོ། ཨོ་ཐད་གཏོང་སྐབས་སྐབས་བཟོ་དེ་འདྲ་བྱེད་རོགས། ཨོ། དེ་ནས་ཁོང་གླུ་བླངས་ནས་ལོ་ག་ཚོད་རེད། ལོ་བཞི་ལྔ་སོང་རྒྱུ་རེད། བཞི་ལྔ། ཨོ་ལོ་མང་པོ་ཕྱིན་འགྲོ་འདུག་ཡ་ཡ་ཡ། ཨ་ནི་ཁོང་གིས་དང་པོ་གླུ་ག་འདྲ་བླངས་ན་ཡང་འཚམ་པོ་འདུག་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། འདི་ན་ཡི་གེ་ཅིག་རྒྱབ་དང་། གླུ་མིང་ཅིག་རྒྱབ་དང་ཁོང་། ཨོ་ཡ། ཁོང་ཕ་ཡུལ་རི་བོ་ཆེ་ནས་རེད་བ། རེད་རེད། མང་པོ་ཅིག་ཕ་ཡུལ་ག་ནས་རེད་དྲག་ད། ད་གླུ་གཞས་ཆེ་གྲས་མང་པོ་ཡོད་ས་རེད། ཁོང་འདི་ནས་ཚང་མ་བཀང་ཤག་ད་ག་རེ་མང་གི་འདུག་ན་དེ་འདྲ་མ་རེད་ལེ། ད་ཕལ་ཆེར་ཕལ་ཆེར་འདྲ་པོ་ནི་རྐྱང་རྐྱང་རེད་ད། ཡ་ཁོང་དང་པོ་ཁྱེད་ག་རེ་སྟབས་བདེ་ན་དེ་ཡིན། ཐད་ཀར་རེད་བ། ཡ་ཁྱེད་རྣམ་པ་ཚོ་གྲ་སྒྲིག་ཚར་སོང་། ཡ་ཇུས་འགོད་ལས་མི་ཉུང་ན་མི་རེ་དང་པོ་ཇུས་འགོད་རེ་སླེབས་ཤོག་ཨ། ཐད་གཏོང་ཇུས་འགོད་ལས་མི་ཉུང་ན་མི་རེ་ཇུས་འགོད་རེ་སླེབས་ཤོག་ཁོང་སྐད་གྲགས་ཆེན་པོ་རེད་བ། ཁྱེད་རྣམ་པ་ཚོ་ག་ཤེས་ཀྱི་འདུག་བ། དེ་ཡིན་དུས་ཡང་འདི་ན་གཅིག་དོན་ཡོང་དུས་སྐད་གྲགས་ལངས་སུ་བཞག་དགོས་རེད་བ། ཁྱེད་དོ་ཁུར་ག་ཚོད་ཡོད། ཁྲི་གཅིག་གཅིག་སླེབས་རིན་འདུག་བ། ཁོང་ཡིན་དོ་ཁུར་ཁྲི་གཅིག་གཅིག་སླེབས་རིན་འདུག་ད་ནམ་རྒྱུན་ཁོང་འདྲ་ཡིན་ན་ངོ་མ་ཤེས་མཁན་ཡོད་མ་རེད་བ། ཚང་མ་ཤེས་ཀྱི་རེད། དེ་ཡིན་དུས་དོ་ཁུར་སླེབས་མི་ཉུང་ན་ཚང་མས་དོ་ཁུར་ཅིག་སླེབས་དང་ཁྲི་གཅིག་གཅིག་ལ་ཡར་རྒྱབ་ཤོག་མ་རེད་ལེ། ཁྲི་གཅིག་དང་སྟོང་ཚོ་བརྒྱད་འདུག་ཁྲི་གཅིག་གཅིག་ལ་ཡར་རྒྱབ་ཤོག་ཨ། ཁོང་གི་འདི་ནས་གཞས་སྙན་པོ་ཅིག་ལེན་ཡོང་གི་འདུག་ཨ། ཨོ་ཡ་ཨ་ནི་ཡ། མང་པོ་ཅིག་གི་ཟླ་བ་ཡང་རྫོགས་སོང་། ཨོ་ཡ། དེ་བཏང་ན་ཆོག་རེད་བ། ཆོག་རེད། ཆོག་རེད་ཟེར། ཨོ་ཡ་ཁོང་གཤིས་ཀ་ཡག་པོ་ད་ལས་ག་རེ་བཏང་ན་ཆོག་རེད་གསུངས་འདུག་ཡ། ཇུས་འགོད་ཅིག་སླེབས། ཁོང་ལ་དོ་ཁུར་ཅིག་སླེབས་ཤོག་དོ་ཁུར་ཁྲི་གཅིག་དང་སྟོང་ཚོ་བརྒྱད་འདུག་ཁྲི་གཅིག་གཅིག་ལ་ཕལ་ཆེར་གནད་འགག་ཡོད་ས་མི་འདུག་ཚང་མ་གི་དོ་ཁུར་རེ་རྒྱབ་ཤོག་ད། འདི་ན་དམར་པོ་ནོར་བདག་འདུག་བ། དམར་པོ་ནོར་བདག་དེ་འདི་འདྲ་ཅིག་ཡར་འགྲིག་ཐག་གཟིགས་ཤོག་ད། ཏག་ཏག་འགྲིག་དེ་ཡོད་རེད། ཨོ་ཡ། ཚང་མས་དོ་ཁུར་རེ་རེ་སླེབས་ཤོག་ཨ། ཨོ་ཡ། ཨ་ནི་ཐད་ཀར་ཡིན། ཨོ་ཡ། ལགས་སོ་ལགས་སོ། ཡ་ཁོང་ཐད་ཀར་ཡིན་ཟེར། ཡ། ཟླ་བ་ཡང་འཛོམས་རོགས་དང་པོ། ལགས་སོ་ལགས་སོ། ཡ། ད་ཅི་འདྲ་རེད་འདུག་ས་འདུག་འདྲ། ད་སེམས་ལྷོད་ལྷོད་འདྲ། ད་སྤྱིར་བཏང་ཁག་ཡོད་ཀྱི་མ་རེད་བ། ཡང་ཅིག་བྲེལ་འཚབ་འདྲ་ཏོག་ཙམ་རེད་བ། བྲེལ་འཚབ་རེད་ད། རེད་རེད། ད་ག་ལེ་ག་ལེ་སེམས་ལྷོད་ལ་བབས་ནས་བཏང་ཤོག་དང་འདྲ་རེད། ལོ་ཟླ་ཡུན་གྱིས་འདས་པའི་བཞིན་མདངས་རིང་མོ། ན་ཚོད་གཞོན་པའི་དུས་ཀྱི་མཛའ་བརྩེ་ཡིན་སོང་། སེམས་སོང་སྙིང་གི་བུ་མོ་ཟླ་བ་ཡང་ སུ་དྲན་པའི་ངོགས་ན་ཁྱོད་རང་བརྗེད་མེད་ང་། ཧོ། སྐད་དཔེ་མི་སྲིད་པ་སྙན་པོ་འདུག་དངོས་གནས་དྲང་གནས་ང་བརྗེད་འགྲོ་ད། འདི་ནི་སྐད་ཆ་ལབ་ཀྱི་བརྗེད་འགྲོ་ད། ཁོང་སྐད་དེ་ཉུང་འདུག་ར། ཡ། དེ་ཁོང་བརྒྱ་ཆ་100་དོ་ཁུར་སླེབས་ཤོག་སྟོང་ཚོ་ལྔ། ཇུས་འགོད་ཅིག་སླེབས་དང་ཁྲི་ལ་ཕལ་ཆེར་རེ་བ་འདུག་ཁོང་སྐད་ཆ་ཅི་ད་རེད། ཉི་མ་དེ་ཡང་ཏོག་ཙམ་སླེབས་རོ། དོ་ཁུར་སླེབས་མི་ཉན་ནི་མང་པོ་ཅིག་དོ་ཁུར་སླེབས་མི་འདུག་བ། ད་རུང་ཁོང་འདི་འདྲ་ཅིག་འདི་ན་བཞག་ཡིན་འདུག་བ། འདི་ན་དམར་པོ་ནོར་དག་འདུག་བ། དེ་ཡང་འགྲིག་ཐག་ཅིག་བཟོས་དང་དོ་ཁུར་རེ་རེ་བཟོས་ཤོག་མི་རེ་དོ་ཁུར་རེ་རེ་ཡིན་ད། དོ་ཁུར་ཟིན་ལས་སླ་པོ་ཡོད་རེད་བ། འོ་ཡ། ཡང་བསྐྱར་ག་རེ་ཡིན་ཡ། ཁོང་རྣམ་པ་ཚོ་འདི་ན་ཡི་གེ་ཅིག་རྒྱག་ཤོག་ད། དོ་ཁུར་ཟིན་དམར་པོ་ནོར་དག་དེ་ཡང་འགྲིག་ཐག་བཟོ་དགོས་རེད་བ། འོ་ལེ། ཁོང་རྣམ་པ་ཚོ་ཡང་བསྐྱར་ཡང་བསྐྱར་ཅན་ཅན་ཟེར་ད་ཡ། ཡང་བསྐྱར་ག་རེ་ཡིན། གཞས་མིང་ཅིག་ལབ་ད། ཡ། ཕལ་ཆེར་ད་འདྲ་པོ་འདྲ་རེད་ཤག་འདྲ་མི་འདྲ་མང་པོ་རྒྱག་གི་འདུག་ཁྱེད་ག་རེ་སྟབས་བདེ་ན་ཡིན། སྐད་གྲགས་ཆེ་ཤོས་ཅིག་ཁྱེད་བརྩམས་ཆོས་ནང་སྐད་གྲགས་ཆེ་ཤོས་ག་རེ་རེད། ད་ཙི་ས་ལས་འདྲི་འདུག་དྲ། ཁོང་རྣམ་པ་ཚོ་ས་ལས། དེ་དང་ནས། ལགས་སོ་ལགས་སོ། ཁོང་རྣམ་པ་ཚོ་ཡ་ཁོང་ཏོག་ཙམ་དངངས་སྐྲག་འདྲ་ལངས་གི་འདུག་ཟེར་ད། ཡི་གེ་ཅིག་ལབ་ཡ་ཡོད། ཁོང་ལ་ཕ། འདི་ན་ཡི་གེ་ཅིག་རྒྱབ་ཤོག་ད། དངོས་གནས་དཔེ་ཡག་པོ་འདུག་ཤུགས་རྒྱག་རོགས་གྱིས་ཟེར་ལ། འོ་ཡ་འོ་ཡ། ཡ། ག་རེ་བཏང་ན་ཆོག་ས་རེད། ད་ག་རེ་གཏོང་ད། དེ་ནི་ཁོང་སྐད་ཡང་འདི་ནི་ཏོག་ཙམ་བཟོ་འགྲོ་ས་འདུག་འདི་ནི་ཡང་ལས་ཀ་ལས་ནི་རེད། འདི་ན། ཡ། ད་ཕལ་ཆེར་བཏང་ན་ཆོག་རེད། ཕལ་ཆེར་གཏོང་ཤེས་མ་རེད། དངོས་གནས། ཡ་ཡ་ཁོང་། ད་ངས་ད། དགེ་འདུན་པའི་གི་གཞས་གཏོང་མ་ནི་སྒྲ་སྙན་རྡུང་ལེན་དང་འདྲ་བའི་ཕ་ཐད་ཀ། ཨོ་ཡ། ཁ་བ་མ་མ་འབའ་དེ་ཡ་ང་ཡི་འགྲོ་ལ་དཀའ་བྱུང་ཡ། དྲིན་ཆེན་ཕ་མ་གཉིས་ལ་དྲན་པའི་ཚུལ་གསུང་གི་ཡོད། དྲིན་ཆེན་ཕ་མ་གཉིས་ལ་དྲན་པའི་ཚུལ་གསུང་གི་ཡོད། ཨའོ་སྐད་དཔེ་མི་སྲིད་སྙན་པོ་འདུག་ཁོང་ནམ་རྒྱུན་མང་པོ་ཅིག་གི་དེ་སྒྲ་བཙལ་ཡོང་དུས་ཡང་བཏང་ཡོང་དུས་ཁ་ཁ་རེད་འདུག་ཁྱེད་དངོས་གནས་དྲང་གནས་སྐད་དངོས་སུ་ཡང་སྙན་པོ་འདུག་ཡ། ད་ད་དུང་ཡང་བསྐྱར་ཅན་ནི་ཟེར་ཏེ་ཁོང་རྣམ་པ་ཚོ་དུ་ཁོང་ཕལ་ཆེར་གཞས་ཅན་ནི་འདོན་བཏང་བསྡད་འདུག་ན། དེ་རེད་འདུག་ཧོ་ཡ། ཉི་མ་དེ་ཚོ་ཤོག་ཅིག་རྒྱག་རྒྱུ་ཨ། ཡང་བསྐྱར་ཕ་ཡུལ་ཟེར་བ་དེ་འདུག་ད་ག་རེ་བཏང་ན་ཆོག་ས་རེད། ད་གཞས་མིང་མང་པོ་རྒྱག་རེད་འདུག་ཁོང་མ་རྩ་བརྩམས་ཆོས་མང་པོ་ཡོད་རེད་བ། ད་མང་པོ་རྫོགས་ན་ད་ཡ་བཟང་རོ་རེད། ལགས་སོ་ལགས་སོ། དེ་ཐད་གཏོང་ནང་མང་པོ་ཅིག་ད་མང་ཕལ་ཆེར་འདི་ན་ཡོད་ཚད་དེ་ཕལ་ཆེར་ངོ་ཤེས་ཀྱི་འདུག་ཚང་མ་དེ་གཞས་མིང་རྐྱང་རྐྱང་རེད་ཤག་གཞས་མིང་སྐད་དཔེ་མི་སྲིད་སྙན་པོ་འདུག་ཟེར། ཁོང་ཡང་བསྐྱར་ཡ་ད་ག་རེ་བཏང་། ཕ་ཡུལ་ཟེར། ཡ་ད་ག་རེ་ཡིན་ན་ཡིན། ཁྱད་པར་མེད། ཡ་ད་ཕ་ཡུལ་ཟེར་འདུག་ནོ། ལགས་སོ་ལགས་སོ། ཕ་ཡུལ་ཆེ་ན་འདི་རེད། ཕ་ཡུལ་ཆུང་ན་འདི་རེད། ལོ་ཆུང་གཞོན་པའི་དུས་ཀྱི་ཆུང་འགྲོ་འདི་ན་ཡོད་རེད། བརྩེ་བ་འཛིན་ཐབས་མེད་པའི་ཕ་མ་འདི་ན་བཞུགས་རེད། ང་ཚོ་འདི་ལས་ལྷག་པའི་གནས་མལ་གཞན་ཞིག་མི་འདུག་ང་ཚོ་འདི་ལས་ལྷག་པའི་གནས་མལ་གཞན་ཞིག་མི་འདུག་ཡ། དངོས་གནས་དྲང་གནས་སྐད་དཔེ་མི་སྲིད་སྙན་པོ་འདུག་བ། ཡ། ད་དུང་ཡང་བསྐྱར་ཅན་གྱི་བཟོ་དང་ཁོང་སྐད་དཔེ་སྙན་པོ་འདུག་བ། དེ་འདི་ན་ཡང་བསྐྱར་ཟེར་མཁན་མང་པོ་འདྲ་སླེབས་ཡོང་གི་འདུག་མང་རུ་མང་རུ་ཕྱིན་འདུག་ནམ་རྒྱུན་གླུ་ལེན་མཁན་མང་པོ་ཡོད་རེད་དེ་ཡང་བསྐྱར་ཟེར་མཁན་དངོས་གནས་ཉུང་ཉུང་རེད་ད། ཡང་ཁོང་ག་རེ་ཡིན་ན་ཚང་མ་ཡང་བསྐྱར་ཅན་ནི་ཟེར་ད་དོ་ཁུར་ག་ཚོད་རེད་ད། ཡ་ཁྱེད་རྣམ་པ་ཚོས་ཁོང་ལ་དོ་ཁུར་སླེབས་མི་ཉུང་ན་ཐད་གཏོང་ནང་གསན་གཟིགས་གནང་མཁན་ཕྱི་ལོགས་ནས་གསན་གཟིགས་གནང་མཁན་སྟོང་ཚོ་གཉིས་ཁ་ལག་འདུག་བ། ཚང་མ་ལོ་སྐྱེལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ཕེབས། ཨ་ནི་ཁོང་ལ་དོ་ཁུར་གཅིག་སླེབས་ཤོག་ད། ཨོ་ལེ་ཁོང་དོ་ཁུར་སླེབས་ཤོག་ད། དེ་ནི་ཁོང་གི་གཞས་ཕལ་ཆེར་བཏང་གི་རེད་བ། རེད་རེད། སྐད་སྙན་པོ་ཡོད་ཚ་དེ་བརྒྱ་ཆ་100་བཏང་གི་རེད། མ་ཟད་ཁོང་གླུ་མ་རེད་འདུག་བ། ཡ། དོ་ཁུར་སླེབས་མི་ཉུང་ན། གཤམ་དུ་བ་ལ་བཞག་ཡོད། འདི་ནི་དམར་པོ་ནོར་རྟགས་འདུག་བ། དེ་ཡང་འགྲིག་རྟགས་བཟོ་དགོས་རེད་བ། འདི་ན་ཁོང་འདི་ན་འདུག་བ། ཨང་གྲངས་འདི་འདི་སྒང་ལ་ཕར་བརྒྱབ་བྱས་ནི་དམར་པོ་ནོར་རྟགས་དེ་ཡང་འགྲིག་རྟགས་འདི་འདྲ་ཅིག་བརྒྱབ་ད། ཨོ་ལེ་ད་ཏག་ཏག་རེད་ཤག་ཡ་དོ་ཁུར་སླེབས་མི་ཉུང་ན་མི་རེ་དོ་ཁུར་རེ་རེ་སླེབས་རོགས་གྱིས་ཁོང་ལ་ཡ། ཁོང་དངོས་གནས་སྐད་གྲགས་ཅན་ཆེན་པོ་རེད། ཁྱོད་སྐད་ཆ་དེ་འདྲ་ལབ་རྒྱུ་ཡོད་མ་རེད་ཟེར། དངོས་གནས་ཁོང་རྣམ་པ་ཚོ་ཁོང་གླུ་ལེན་དུས་དེ་ག་རེ་སྟབས་བདེ་ན་མ་གཏོགས་ནམ་རྒྱུན་དེ་འདྲ་འདུག་མང་པོ་མཐོང་མ་སོང་ཟེར། འདི་ན་ཡང་མང་པོ་ཅིག་རྒྱག་གི་འདུག་དཔེ་ནམ་རྒྱུན་ཁྱེད་ལ་དགའ་ཞེན་ཡོད་མཁན་ད་ཚང་མ་འདི་སླེབས་བཞག་འདི་ན་དཔེ་ཧ་ལས་པ་ད་ཅིག་ཞི་མི་རྙིང་པ་ཟེར་གི་རོ། དེ་འདྲ་ཡིན་ཟེར། ད་འདི་ན་ཡི་གེ་མང་པོ་རྒྱག་གི་འདུག་ལགས། ཡ་ད་ཁོང་རྗེས་མ་གཞས་ག་རེ་བཏང་། ད་ག་རེ་བལྟས་ན་ཆོག་སྐད་གྲགས་ཆེ་ཤོས་ཅིག་བཏང་གི་མ་རེད་ལ། སྐད་གྲགས་ཆེ་ཤོས་ཅིག་ཁོང་རྣམ་པ་ཚོས་ཡི་གེ་འདི་ན་མང་པོ་རྒྱག་བསྡད་འདུག་ག་རེ་རྫོགས་དང་འགྲིག་ཚོ། ཁྲོ་རྒྱལ་ཀུན་ཉ་ཟེར། ཟླ་བ་གཡང་འཛོམས་ཟེར། ད་ལྟ་ཁོང་གི་བླངས་ཚར་རེད་བ། ཁྱེད་རྣམ་པ་ཚོ་ཡི་ཏོག་ཙམ་འཚབ་སོང་འདུག་བ། ཡ་ཇུས་འགོད་རེ་རེ་སླེབས་དང་། དང་པོ་མི་རེ་ཇུས་འགོད་རེ་རེ་སླེབས་ཤོག་ཨ། ཐད་གཏོང་འདི། ཡ་ད་ཕལ་ཆེར་ག་རེ་བཏང་ན་ཆོག་གི་ཡོད་ས་རེད། འདི་ན་ཡི་གེ་མང་པོ་རྒྱག་དེ་འདུག་མི་རེ་རེ་རྒྱག་དེ་ག་རེ་མང་འདུག་ཧ་ནི་གོ་ས་མི་འདུག་ཨོ་ཡ་ཡ། ད་ད་ར་གཏོང་གི་རེད་ནོ། རེད། ད་ཁྱེད་འདི་ནས་གཞས་བཏང་དགོས་རེད་ཟེར་ཏེ་ཁོང་རྣམ་པ་ཚོ་སྐད་སྙན་པོ་ཡོད་རེད་བ། དེ་ཁོང་རྣམ་པ་ཚོ་ཉན་ག་ད་ལེ། ད་ང་གི་བརྩམས་ཆོས་བཙན་རྫོང་ནོ། ལགས་སོ་ལགས་སོ། རེད། ཁྱེད་བརྩམས་ཡིན། གོང་གསུམ་བླ་མའི་ཕ་ནོར། མི་ཚེ་བསྟན་འགྲོ་ལུས་སོང་བ། བརྩེ་བའི་ཡར་ལོངས་བརྒྱུད་ན། དུང་བའི་ཡར་ལོངས་བྲིས། ཡ་ཡ་འདང་གི་བུ་ཆུང་ཚེ་ཡི་ཅ་ཡ། ཚུལ་གསུམ་ཚུལ་ལ་སོང་དང་སེམས་པ་བདེ་ལ་འཁོར་ཆོག་རྒྱང་རིང་ས་མཐའི་གྲོང་གི་ཨ་ཅོ་ཚེ་རིང་ལོ་བརྒྱ། ག་ཚོད་ཙམ་ཞིག་མིན་ན་རེ་སྒུག་ལོ་ཟླ་མཐུད་ཆོག་ཡ་ཡ་འདང་གི་བུ་ཆུང་ཚེ་ཡི་ཅ་ཡ། དམ་ཚིག་སྲུང་འདི་ཕྲ་མོ་གཙང་པོ་ཆུ་ལས་བཏང་ཡོད། ཡ། ཁོང་གཞས་ག་རེ་བཏང་ན་དཔེ་སྙན་པོ་འདུག་ཨ། དངོས་གནས་དྲང་གནས། ཡ། ཡང་ཡང་བསྐྱར་ཟེར་དུ་ད་ཁོང་ཕལ་ཆེར་དོ་དགོང་གཞས་ཅན་གྱི་བཏང་གི་དྲན་ད་ཁོང་རྣམ་པ་ཚོས། མ་རྩ་ད་ཁོང་གཞས་བཏང་གི་རེད་བ། དེ་ཡིན་དུས་དེ་རིང་གཞས་མང་པོ་བཏང་ན་ཡང་སྐད་ཏོག་ཙམ་དེ་ཡོང་འགྲོ་རེད་བ། ད་ལྟ་ངས་མ་གཞས་ཁོང་གི་ལྔ་ཐམ་པ་བཏང་རེད་བ། རེད། གཞས་ཚང་མ་དེ་ལ་སྙན་པོ་འདུག་བ། དངོས་གནས་དྲང་གནས་དེ། གཞས་ཟེར་ན་གཞས་ཚིག་རེད། ད་གདངས་དེ་ཚོ་ག་རེ་ཧ་གོ་མ་སོང་། གཞས་ཚང་མ་ཕལ་ཆེར་དེ་གཅིག་པ་རེད་ཤག་ཡ་ཁོང་ད་འདི་སྒང་དུ་ནས་ཡར་བཞག་ཅིག་དོ་ཁུར་ཅིག་སླེབས་ཙ་ཅིག་དེ་ནས་གཞས་ཅིག་རྗེས་མ་མཇུག་མཐར་གཞས་ཅིག་བཏང་མ་རེད་ལེ། ཨོ་ཡ་ཡ། ཁོང་ད་ད་ལྟ་ཁྲི་11་སླེབས་རིན་འདུག་བ། ད་ལྟ་ཁྲི་9་དང་སྟོང་ཚོ་9་རེད་འདུག་བ། མ་རེད། ཁྲི་10་དང་སྟོང་ཚོ་9་། མ་ལོང་དུ་སང་ན་ཁོང་ཁྲི་10་དང་སྟོང་ཚོ་9་རེད་ད། ཡ། ཁྱེད་རྣམ་པ་ཚང་མ་འདི། ཁོང་གི་ཨང་གྲངས་དེ་ལ་ཁྲི་10་སྟོང་ཚོ་9། ཁྲི་11་ཡར་རྒྱབ་ཡོད་མ་རེད་ལེ། ཡ་དོ་ཁུར་རེ་རྒྱབ་དང་། འདི་ན་དམར་པོ་ནོར་རྟགས་འདུག་བ། འདི་ཡར་དེ་འདྲ་ཅིག་སླེབས་དང་ཡར་འགྲིག་རྟགས་ཅིག་བཟོས་དང་ཏག་ཏག་རེད་བ། འོ་ལེ། དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་ཅིག་བཟོ་རོགས་གྱིས། ཡ་བཀའ་དྲིན་ཆེ། རྗེས་མ་ད་ཁོང་རྣམ་པ་ཚོ་འགྲོ་མ་རེད་ནས་ག་རེ་བཏང་ན་ཆོག་ར། ཨོ་རེད། ཡ་ཁྱེད་རྣམ་པ་ཚོ་རྗེས་མ་ཡི་གེ་ག་རེ་མང་གི་འདུག་ན་དེ་བཏང་རེད་བ། ཡ་མགྱོགས་པོ་ཡིན་ཨ། ཁོང་དོ་ཁུར་ལས་མི་ཉུང་ན་ཁོང་དེ་འདི་ན་བཞག་ཡོད་རེད་བ། འདི་ལ་དོ་ཁུར་རེ་ལས་རོགས་གྱིས་མ་རེ་རེ་འོ་ལེ། དེ་འཁྲུག་ཆ་ཀུ་ཉ་ཟེར་བཏང་ཚར་བ། འཁྲུག་ཆ་ཀུ་ཉ་ཟེར་ངས་འདོན་མི་ཤེས། འདོན་མི་ཤེས། དེ་ཡི་འོ་རྒྱ་ཡིག་རེད་དམ་ད་ཚ་ཚེ་བ་ལགས་ཀྱི། ཡ་ཡ། ཁོང་རྣམ་པ་ཚོ་ད་ཕ་ཆེ། དེ་མ་ཤེས་རེད་ད་དེ་ད་ཁོང་། དེ་འཁྲུག་ཆ་ཀུ་ཉ་ཟེར། དེ་ངས་འདོན་མི་ཤེས། འཁྲུག་ཆ་འཁྲུག་ཆ་ཟེར། ལ་ལ་འཁྲུག་ཆ་ཟེར་ད་ལ་ལ་འཁྲུག་ཆ་ཟེར་ད། དེ་ཁོང་བཏང་མི་ཤེས་ཟེར་གོ་མྱོང་མི་འདུག་ཟེར། དེ་མ་ཡིན་པ་ཡ་ཁྱེད་རྣམ་པ་ཚོ་གཅིག་རྒྱབ་ད། མུ་ཀྲི་ལི་ཟེར་ནི་ཡོད་རེད་བ། གསལ་བོ་རེད། ཨོ་ད་དེ་ཡང་མ་ཤེས་རེད་འདུག་ཡ། ཡང་ན་དེ་ལའང་མ་རེད་ལེ། ཧྲང་ཤིང་ཟེར་ནས་ཡང་དེ་གཉིས་མ་ཤེས་རེད་འདུག་ད། ག་རེ་སྟབས་བདེ་ན་ཡིན། ཡ། ཨོ་ཡ། ཡ། དེ་གཉིས་ག་རེ་བཏང་ན་ཆོག་རེད་བ། ཡང་ན་གཉིས་ཀ་ཕར་བཏང་ཡོད་དེ་གཉིས་གཅིག་བཏང་ཚར་གཅིག་གཅིག་ཟེར་དེ་འདུག་ད་བསམ་ད། ལགས་སོ་ལགས་སོ་ཡ། ཡང་ཁོང་སྐད་གྲགས་ཅན་རེད་བ། སྐད་ད་སྔ་གླུ་མང་པོ་བཏང་ཚར་རེད། དེ་ཡིན་དུས་སྐད་ལ་ཡང་ཏོག་ཙམ་མི་ས་ཡིན་ན་ཡང་སྐྱོན་ཆ་ཞུགས་སྲིད་པ་རེད་བ། ཡང་ཞུགས་ན་ཡག་པོ་ཡོད་མ་རེད་ད། ཡ། ད་སྔོན་ཁོང་གཞས་མང་པོ་བཏང་སོང་བ། ཡ་ཨ་ནི་རྗེས་མ་དེ་གཉིས་ག་རེ་བཏང་ན་ཆོག་ཨོ་ཡ་འབྲོག་གི་གཡང་འཛོམས་འདི་འདོན་ལ། ལགས་སོ་ལགས་སོ་རེད་རེད། དེ་ངའི་བརྩམས་ཆོས་མ་རེད། དགེ་རྒན་ཤེས་ལྡན་གྱི་གཞས་རེད། ཨོ་ལགས་སོ། ད་དེ་ད་ར་དེ་འདུག་ད། ད་ར་དེ་འདུག་ད་འཇི། རི་ཁ་རི་ཁ་སྟོད་འབྲོང་གི་ས་ཡ་ཡ། འབྲོང་ཕྲུག་ལོ་ཙཱ་རི་སོང་མ་ཡིན་ནི། ཡ་མེས་པོ་ཡོངས་ལ་ཕམ་ཉིན་ནི། འབྲོག་རུ་འདི་འཚོ་བའི་ཡང་ནོར་ཡིན་ནི། ཡ་རི་ཡ་ཡ་ལོ། འབྲོག་གི་ཡང་ཡང་ད་རུང་མ་ཉམས་རྫ་ན་ཡོད། རྫ་ཁའི་ཆེན་ཁའི་ཆུང་ཁའི་ནི་ཡོད། རྫ་ཁའི་ཆེན་ཁའི་ཆུང་ཁའི་ནི་ཡོད། ད་རྩིས་སུ་མ་བསྡད། སྐད་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་འདུག་ད། ཡ་ད་ཁོང་ལ་དོ་ཁུར་ཅིག་སླེབས་རོགས། དེ་ནས་ང་ཚོ་དེ་ཙམ་གྱིས་མ་རེད་ལེ། འོ་རེད་འོ་རེད། ཡང་ཁོང་དཀའ་ལས་ཁག་པོ་བཟོས་སོང་བ། འདི་ནས་ཅུང་འདི་གཞས་མང་པོ་བླངས་ཚར་དུས་ད་ཁག་པོ་ཡོད་རེད་བ། དོ་དགོང་གླུ་ལེན་འགྲོ་གི་མ་རེད་བ། འགྲོ་གི་མ། ཨོ་ད་དེ་ཡིན་ན་ཡག་ད་དེ་མ་གཏོགས་ཡང་ཁོང་སྐད་དེ་ད་གླུ་མང་པོ་བླངས་ཚར་དུས་སྐད་འགག་འགྲོ་རེད་ལེ། ཡ། དོ་ཁུར་ག་ཚོད་རེད་ད། ད་ཡ་ཁྲི་གཅིག་སྟོང་ཤོག་རེད་བ། ཡ་དོ་ཁུར་རེ་མི་རེ་དོ་ཁུར་རེ་སླེབས་ཤོག་རེད་བ། ཁྱེད་རྣམ་པ་ཚོ་འདི་དམར་པོ་ནོར་རྟགས་འདུག་བ། འདི་ཡར་འགྲིག་རྟགས་འདི་འདྲ་ཅིག་བཟོས་ཤོག་ད་ཏག་ཏག་འགྲིག་དེ་ཡོད་རེད། ཡ་མི་རེ་དོ་ཁུར་རེ། གཅིག་གཉིས་གསུམ། ཨོ་ཡ་དོ་ཁུར་རེ་རེ་ཡིན་ད། ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་ལོ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཕེབས་རོགས་གྱིས། དེ་ཁོང་ག་པར་རེད། དེ་ཁྱེད་ག་པར་རེད། ཨོ་ཡ། ཨ་ནི། མཇུག་མཐའ་ཁོང་གི་ཐད་གཏོང་ནང་ལ་གསུང་ཡག་ཅི་ཡོད། དེ་ནས། བོད་རིགས་སྤུན་ཟླ་ཚང་མ་ཟ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ལགས་སོ་ལགས་སོ། ཧོ་ཡ་བཀའ་དྲིན་ཆེ། ཡ་ཁོང་དོ་ཁུར་རེ་སླེབས་ཤོག་ཚང་མས་དོ་ཁུར་རེ་རེ་སླེབས་ཤོག་ད་དེ་ནས་ཁོང་རྗེས་མ་100%་གཞས་སོགས་ནས་བརྩམས་ཆོས་རེ་དེ་ཚོ་མང་པོ་དེ་གཏོང་ཡོང་གི་རེད་བ། ཨོ་ལེ། ཡ་ད་དུང་ཡང་བསྐྱར་བཟོ་ཟེར། ད་སྐད་ཁོང་ཁག་པོ་བཟོ་རེད་ད་ཡིན། ད་ཁོང་རྣམ་པ་ཚོ་འདོད་པ་གང་ཡང་ཡོད་མ། སྐད་སྙན་པོ་ཡོད་རེད་ལེ་དེ། ཡ། ཡང་བསྐྱར་ཟེར་དུ་ཡ་ད། ད་དེ་ཁོང་ཡང་བསྐྱར་ཅང་ཅང་ཟེར་དེ་ནི་ག་འདྲ་འདྲ་ཡོང་རེད་དོ། ང་ཏོག་ཙམ་སྐྲག་གི་འདུག་ད་ཡ་ཁོང་ག་འདྲ་བྱས་གཅིག་ཕར་སོང་ཡོད། ད་དེ་ཚ་རེས་འདུག་ད་ཁྱེད་ཀྱང་མ། ལགས་སོ་ལགས་སོ། ཡ་ཁོང་གཤིས་ཀ་ཡག་པོ་ད་ལེ། དངོས་གནས་ངས་ཁོང་དཀའ་ལས་ཏོག་ཙམ་བཟོ་ཡོད་རེད་དྲན། ད་ཐུག་མ་རེད། དེ་གཅིག་བཏང་རྒྱུ་ན་གལ་ཡོད་མ་རེད་གསུངས་ད་ཡ། རྗེས་མ་ད་གཞས་ཡག་ཤོས་ཟེར་གི་མ་རེད་ནི་བརྩམས་ཆོས་ནང་སྐད་གྲགས་ཆེ་ཤོས་ཅིག་ད་སྐད་གྲགས་ཆེ་ཤོས་ད་རེད་དེ་ད་ནོ། ལགས་སོ་ལགས་སོ། ཡ་ཁྱད་པར་མི་འདུག་ག་རེ་བཏང་ན། ངས་གཞན་དག་གཞས་བཏང་ནོ། ལགས་སོ་ལགས་སོ། ག་རེ་སྒྲ་སྙན་རྡུང་ལེན་དེ་འདྲ་རེད། ད་ལྟ་དེར་འདུག་ལ། རེད་རེད། དགུང་སོང་ཡ་ལ་སུ་དང་གཞོན་ནུ་གཞས་ཤིག་བཏང་ཡོད། གཞས་ལ་གཞས་ལ་ལེན་མཁན་དགུང་སོང་དྲིན་ཆེན་ཉི་མ། ཨ་ལ་ལ་ལ་ཟླ་བ་སྒྲོལ་མ་ཡ། ཨ་ལ་ལ་ལ་ཟླ་བ་སྒྲོལ་མ་ཡ། གཞས་ལ་གཞས་ལ་ལེན་མཁན་དགུང་སོང་དྲིན་ཆེན་ཉི་མ་ཡ། ཨོ་སྐད་དཔེ་མི་སྲིད་སྙན་པོ་འདུག་ཁོང་ག་པ་འོ་སྤྲད་ཡིན་ནོ། ཡ་ཨ་ནི་རྗེས་མ་མཇལ་ཡོང་རེད་ལ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ་བཀའ་དྲིན་ཆེ། དཀའ་ལས་ཁག་སོང་ཨ། ཅི་མི་ད། ཨོ་ཡ་དངོས་གནས་གླུ་མ་སྐད་གྲགས་ཅན་དེ་འདྲ་གླུ་མང་པོ་བཏང་ཤོག་ཟེར་དུས་དཀའ་ལས་ཁག་པོ་ཡོད་རེད་ལས་དངོས་གནས། ཨོ་ཡ་ད་ང་ཚོ་འདི་ནས་ཅིག་འགྲོ་ཨ། ཡང་ཡ་རྒྱབ་ལོགས་ནས་ཅིག་འགྲོ་གི་མ་རེད་ནས་ཁོང་རྣམ་པ་ཚོ་འདི་ན། ཡ་གཞས་བཏང་ཉིན་ཡོད། གཞས་བཏང་ན་ཕར་སྟབས་བདེ་པོ་ཡོད་རེད་བ་དེ་འདྲ། གཞས་ཡ། ཡ་ད་དྲི་བ་འདྲ་འགྲོ་མ་རེད་ནི་ད་འདི་ནས་མ་ག་ལེ་ག་ལེ་ཨ་ཡོ་དྲི་བ་འདྲ་འགྲོ། དེ་ཚོ་གོ་བ། ཁྱེད་རྣམ་པ་ཚོ་འདི་ཆུ་མིག་དང་པོ་གཉིས་པ་གསུམ་པ་ལ་ཡིན་གཅིག་མིན་གཅིག་དོ་ཁུར་རེ་རེ་སླེབས་རོགས་གྱིས། ཁོང་རྣམ་པ་སོང་ལོ་ལེ། ཨོ་ཡ་སྐུ་ཚེ་རིང་། ཡང་འདི་ནས་མར་ཅིག་འགྲོ་བ། ད་ང་ཚོ་འདི་ནས་མར། འདི་ན་དངོས་གནས་དྲང་གནས་ཡ། ཨོ། ཡ་བྲོས་འགྲོ་ད། ད་འདི་ནས་ཅིག་འགྲོ་ཨ། ང་ཚོ་འདི་ནས། ཁོང་རྣམ་པ་ཡ་ཁོང་སྐད་གྲགས་ཡོད་རེད་བ་སྐད། ཡ། དེ་དྲི་བ་འདྲི་ན་ཆོག་རེད་བ། དྲི་བ་ཤེས་གི་མེད། ལས་སླ་པོ་དེ་འདྲ་ཤེས་གི་རེད་བ། ལགས་སོ་ལགས་སོ། ཡ་ཡ་ལས་སླ་པོ། ཁོང་ད་ལྟ་ཏོག་ཙམ་དགོས་ཟེར་ད། ཡ་ཁོང་སྤྱིར་བཏང་ཕར་ལྟ་ཡོང་དུས་གཤིས་ཀ་ཡག་པོ་ཡོད་རེད་དེ། ད་ཡང་སྟབས་བདེ་ས་མི་འདུག་ཏོག་ཙམ་དགོས་རེད་བ། འདི་ནས་མར་འགྲོ་ས་ག་ནས་ཡོད། ཡ་དེ་ཡར་འགྲོ་ད། ཡ་ད་འདི་ཁྲི་13་དང་སྟོང་ཚོ་9་ལ་ཕྱིན་རན་ཤག་མི་100་ཁ་ལག་ཅིག་མ་གཏོགས་སྒུག་མི་འདུག་ཁྱེད་རྣམ་པ་ཚང་མ་དོ་ཁུར་རེ་རེ་སླེབས་ད། དམར་པོ་ནོར་བདག་དེ་ཡར་འགྲིག་རྟགས་བཟོ་དགོས་ར། འདི་ན་དམར་པོ་ནོར་བདག་འདུག་བ། འདི་འདྲ་ཅིག་ཕར་སླེབས་ཚེ་ཡར་འགྲིག་རྟགས་ཅིག་བཟོ་རོགས་གནང་དང་ཏག་ཏག་རེད། ཨ་ནི་ཕྱི་ལོགས་ནས་སྲིད་འཛིན་གནང་མཁན་མང་པོ་འདུག་བ། ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་སླེབས་དང་ཏག་ཏག་ཡིན། ཁོང་གཉིས་སྤྱིར་བཏང་ཡ། བཀྲ་ཤིས་བདེ་ལེགས། སྟབས་བདེ། ཡ་དེ་ནི་ཏོག་ཙམ་སྟབས་བདེ་ས་མི་འདུག་ཟེར་ཡ། འགྲོ་དགོས་སམ། འདི་ནས་ཡར་ཅིག་འགྲོ། ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་ལོག་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཕེབས་ཤོག་ད། ཨ་ནི་དོ་དགོང་དངོས་གནས་དྲང་གནས་འདི་ན་མང་པོ་ཅིག་འཛོམས་འདུག་བ། ཡ། ཁོང་གཉིས་ད་ཕལ་ཆེར་ལྟ་ཚེ་ཨ་ནི་སྟབས་བདེ་མི་བདེ་ཧ་གོ་གི་རེད་བ། འོ་ལེ་དོ་ཁུར་ལས་མི་ཉུང་ན་དམར་པོ་ནོར་བདག་དེ་ཡར་འགྲིག་རྟགས་ཅིག་བཟོ་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ་ད་ང་ཚོ་འདི་ནས་ཡ། ས་གནས་འདི་གཡུ་ཐོག་ལམ་ལ་ཡོད་རེད་ལ། གཡུ་ཐོག་ལམ། ཨོ་ཡ་ད་ང་ཚོ་འདི་ནས་ཡར་ཅིག་འགྲོ་རེད། རེད་རེད་ལ། ལྷ་ས་གཡུ་ཐོག་གི་ལམ་ལ་ཡོད་རེད། ཁྱེད་རྣམ་པ་ཚོ་ཡ། དོ་ཁུར་ལས་མི་ཉུང་ན་དམར་པོ་ནོར་བདག་དེ་ཡར་འགྲིག་རྟགས་ལ་ཅིག་བཟོ་རོགས་གནང་། ད་ང་ཚོ་འདི་ནས་ཡར་ཅིག་འགྲོ་ཨ། ཇུས་འགོད་ལས་མི་ཉུང་ན་མི་རེ་རེ་དང་པོ་ཇུས་འགོད་རེ་རེ་ཡིན། དེ་ནས་ང་ཚོ་འདི་ནས་ཡར་འགྲོ་དུས་ད་མང་པོ་བརྒྱ་ཆ་བརྒྱ་ཁྲིད་ཡོང་གི་རེད་བ། ལྗོངས་ཀྱི་སོ། འོ་ཡ། ཇུས་འགོད་ལས་མི་ཉུང་ན་མ་རེད། ཇུས་འགོད་རེད། ཕྱི་ལོ་ད་དུང་སྟོང་ཚོ་གཅིག་ཁ་ལག་ཅིག་གི་སིང་སིང་གནང་ཤག་ཁྱེད་རྣམ་པ་ཚང་མ་ལོ་དེ་འདི་དཀྱིལ་དུ་ཡོད་པ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཕེབས་ཤོག་དང་། འདི་ནས་མར་འགྲོ་ས་དེ་ཏོག་ཙམ་བསྟན་ཡོང་ད། སྣང་བ་ཉི་མ་ཅན་སྐྱིད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་དེ་ན་པོ་ཏ་ལ་ཆུ་ཟིན། ཨོ་ཡ། ད་འདི་ནས་འདྲ་རེད་བ། ཡང་འདི་རྒྱ་ཆེ་ནས་ཡར་མར་སྐད་ཆ་ཅིག་འདྲ། ཁོང་རྣམ་པ་ཁོང་འདྲ་ཡིན་ན་སྤྱིར་བཏང་དངོས་གནས་དྲང་གནས་དཔེ་ཡག་པོ་འདུག་བ། ཡ། ཅི་ཅུང་མ་རེད་ད། ཡ། ཡ། ད་འདི་ནས། སྣང་བ་ཉི་མ་ཅན་སྐྱིད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ཨོ་ཡ། ད་འདི་ན། ཡ། ཁོང་ལ་སྐད་ཆ་ཉུང་ཉུང་ཅིག་འདྲི་མ་རེད་ལེ། ཡ། ཁོང་ཡིན། ང་སྐད་ཆ་ཤོད་ཤེས་ཀྱི་མེད། ཁྱེད་ཡོད་མ་རེད་ད། ང་སྐད་ཆ་ཤོད་ཤེས་ཀྱི་མེད། དངོས་གནས། ཨོ་ལགས་སོ་ལགས་སོ། ཡ། སྐད་ཆ་ཤོད་མཁན་པ། ཨོ་ཡ། ཡ། ད་འདི་ནས་ཡར་ཅིག་འགྲོ་ཨ། འདི་ན་ཁ་ཤས་ཅིག་འདུག་སྤྱིར་བཏང་རེད་ན། སྣང་བ་ཉི་མ། ཨོ་ཡེ། ཁྱེད་རྣམ་པ་ཚོས་ཁོང་རྣམ་པ་གསུམ་ལ་དོ་ཁུར་རེ་སླེབས་ཤོག་ཁྱིམ་མི་དང་པོ་གཉིས་པ་གསུམ་པ་དེ་སོང་། ཨོ་ཡ། ད་ཡ། ད་ཁྱེད་ཚ་དེ། 那你们那就上去吧。 行。 ཨོ་ཡ། ད་འདི་ནས་ཡར་ཅིག་འགྲོ་ཨ། སྤྱིར་བཏང་རེད་ན་ཁོང་ཁྱེད་ཕ་ཡུལ་ག་ནས་རེད། ལྷ་ས། ལྷ་ས་ཨེ། འདི་ནས་ཁྱེད་ལ་ཕར་ལྟ་ཡོང་དུས་ཡག་པོ་འདུག་ཟེར་ནས། གཤིས་ཀ་དེ་ཚོ་ཡག་པོ་ཡོད་ས་རེད། སྐད་ཆ་ཉུང་ཉུང་ཅིག་དྲིས་ཟེར། ལས་སླ་པོ་གང་མང་པོ་དེ་འདྲ་མ་འགྲོ། ཡང་ཁོང་ལ་བཀག་འགོག་བཟོ་ཡོད་རེད་ཟེར། ལས་ཀ་ག་རེ་བྱེད་མཁན། ལས་བྱེད་པ། ལས་བྱེད་པ། ཨོ། ང་ཚོའི་ཐད་གཏོང་ནང་དོན་དག་བདེ་པོ་ཡོད་རེད་བ། ཁྱེད་སྐྱོན་མ་རེད་བ། ཨོ། ནམ་རྒྱུན་དགའ་ཕྱོགས་ག་འདྲ་ཡོད་ལ། དགའ་ཕྱོགས། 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 དགའ་ཕྱོགས་རི་ཟ། ཕྱི་ལོགས་ནས་སིང་སིང་ནང་གཉིས་ཚང་མ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་ལས་ཡར་ནང་ལོགས་ཕེབས་དང་ག་འདྲ་སོང་ལ། དགའ་ཕྱོགས་རི་ཟ་ཡ། ང་ཐང་འགྲོ་ནི་འགྲིག་རེད། ཨོ། དགའ་ཕྱོགས་རི་ཟ་དེ། ཡ་ཡ། ཨ་ནི་ཁོང་དེ་ཁོང་སྤྱིར་བཏང་རྩེད་མོ་ལབ་ག་འདྲ་བྱས་དེ་ནི་གཤིས་ཀ་དཔེ་ཡག་པོ་འདུག་བ། གཅིག་དེ་དང་ཁྱེད་རྣམ་པ་ཚོ་ཧ་གོ་གི་འདུག་བ། གཞས་བཏང་ཤེས་ལ། བཏང་མི་ཤེས། ཁོང་ཕར་ལྟ་ཡོང་དུས་སྐད་སྙན་པོ་འདུག་ལྷག་པར་དུ་དངོས་གནས་ཕར་ལྟས་བཟོ་མཛེས་ཆ་ཡག་པོ་འདུག་བ། ཨོ་ཡ། ཨ་ནི་ལས་སླ་པོ་སྒང་ནས་སྐད་ཆ་ཅིག་འདྲི་རོགས། འཚོ་བ་ཐོག་ནས་རེ་བ་ཆེ་ཤོས་དེ་ག་རེ་ཡིན། རེ་བ་ཆེ་ཤོས། ནང་མི་ལ་ན་ཚ་མ་ཡོང་བ། ནང་མི་ལ་ན་ཚ་མ་ཡོང་བ། ལགས་སོ་ལགས་སོ། ད་དེ་ཁོང་གི་རེ་བ་ཆེ་ཤོས་རེད་བ། ལགས་སོ་ལགས་སོ། ཨ་ནི་ཁོང་ལ་ངས་འདི་ནས་ལས་སླ་པོ་སྒང་ནས་དྲི་བ་ཅིག་འདྲི་རོགས་བ། མ་རེད་ལེ། རེད། ལས་སླ་པོ་དེ་འདྲ་མ་གཏོགས་དྲི་བ་དཀའ་པོ་དེ་འདྲ་འདྲི་ཉན་གི་མ་རེད་བ། དངོས་པོ་ག་འདྲ་ཅིག་ཉིན་གུང་གང་སར་ཁྱབ་འགྲོ་གི་རེད། ཉིན་གུང་གང་སར་ཁྱབ་འགྲོ་བ། དགོང་མོ་དུ་བ་ལ་ནི་དེ་བཙལ་ཐུབ་གི་མ་རེད། རྙེད་གི་མ་རེད། དེ་ག་རེ་རེད། ག་ལོ། དངོས་པོ་ཅིག་ཡོད་རེད་བ། དངོས་པོ་ཅིག་དངོས་པོ་ཅིག་ད་ཉིན་གུང་ཟེར་ན་ཧ་གོ་གི་རེད་བ། ཉིན་གུང་དུ་བ་ལ་གང་ས་ལ་ཁྱབ་བསྡད་ཡོད་རེད། དགོང་མོ་རྙེད་གི་མ་རེད། སེམས་གདུང་། སེམས་སྡུག་དེ་རེད། སེམས་གདུང་། སེམས་གདུང་། 鬼魂 མ། མ་རེད་ལ། སེམས་གདུང་མ་རེད་ཡ། ཐད་གཏོང་ནང་སིང་སིང་གནང་མཁན་ཚང་མས་ཡང་བསྐྱར་ཅིག་རྒྱབ་དང་འདི་ན་ཡི་གེ་ཅིག་ཁོང་ལ་རོགས་པ་ཅིག་རྒྱབ། ཁོང་སྤྱིར་བཏང་གཤིས་ཀ་ཡག་པོ་འདུག་བ། ཡང་ཚང་མ་ཤེས་སྲིད་པ་མ་རེད་བ། དེ་ཡང་ལས་སླ་པོ་དེ་འདྲ་བྲིས་ན་100%ལན་བཏབ་ཡོང་རོགས་ས་ཡིན་ན་དཀའ་པོ་དེ་འདྲ་ཁག་པོ་རེད་ད། ལན་བཏབ་དགོས་ན། ཨོ་ཡ། བསམ་བློ་ཅིག་བཏང་རོགས་གྱིས་ཟེར་ད་དུང་། ཉི་མ་ཉི་མ། ཉི་མ་ཨེ། ལབ་དགོས་མི་འདུག་བ། དངོས་གནས་དྲང་གནས་ཐད་ཀར་ཉི་མ་ཟེར། ཁོང་རིག་གནས་དཔེ་ཡག་པོ་མི་སྲིད་པ་ཡག་པོ་འདུག་ཨ་ནི་ང་ཚོ་ད་དུང་མི་དེ་ནི་ལས་སླ་པོ་སྒང་ནས་འདྲ་རེད་བ། ཐད་གཏོང་ན་ཡོད་མཁན་ཚང་མ་ལོ་འདི་འདྲ་རྐྱང་རྐྱང་རེད། ཁྱེད་ལ་དཔེ་ཡག་པོ་འདུག་ཟེར་མཁན་རེད། ཨོ་ཡ། ཡ། ད་ཁོང་ལ་འདི་ནས་ལས་སླ་པོ་ཅིག་འདྲ་ཡོང་ཨ། ཁོང་འདི་ནས་ག་ཚོད་བྲིས་ན་སྐྱོན་ཡོད་མ་རེད་བ། ད་དུང་གཅིག་ད་དུང་གཅིག་རྐང་གཅིག་ལྔ་འགྲོ། གཅིག་མ་གཏོགས་འབྲི་ཆོག་མ་རེད་ལེ། ཡ་ཡ། ཡ། གཅིག་མ་གཏོགས་ཁོང་ཁོམ་པ་མེད་ཟེར་དངོས་གནས། ཡ་དངོས་པོ་ཅིག་ཆུ་ནང་དུ་ལྷུང་སོང་ན་ཡང་རློན་པ་ཆགས་གི་མ་རེད། དེ་ག་རེ་རེད། ག་རེ། དངོས་པོ་ཅིག་ཡོད་རེད་བ། དེ་ཆུ་ནང་ལ་མར་དེ་འདྲ་ཅིག་ལྷུང་སོང་བ་ཡིན་ན་ཡང་ཁོ་རློན་པ་ཆགས་ཐུབ་གི་མ་རེད། ཆུ་ནང་མ། མིག་ཆུ། མིག་ཆུ། དེ་རེད་མི་འདུག་ཟེར། ཧ་གོ་མ་སོང་། ཧ་གོ་མ་སོང་ཨེ། དེ་གྲིབ་གཟུགས་ཡོད་རེད་བ། ཆུ། དྲི་མ་ཡོད་རེད་བ། དེ་རེད་ཟེར། སྤྱིར་བཏང་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ཟེར། རེ་གཉིས་རེ་མ་ཤེས་ན་དེ་གལ་ཡོད་མ་རེད་ཟེར། ཨོ་ཡ། ཨ་ནི་རྗེས་མ་མཇལ་ཡོང་ཨ། ཡ་ཁོང་ལ་ད་ཅིག་སྤྲད་རོགས་གྱིས། ཨོ་ཡ། དེ་ནི་རྗེས་མ་ཁོམ་པ་ཡོད་དུས་འདི་རྗེས་ཡར་མར་ནས་ཕེབས་ཤོག་ད་ཡང་རྩེད་མོ་རྩེ་ཆོག་གི་འདུག་བ། སློབ་སྦྱོང་བཟོ། ཨོ་ཡ། སྐུ་ཚེ་རིང་ཨ། དངོས་གནས་དཔེ་ཡག་པོ་འདུག་ཡ། ད་ང་ཚོ་འདི་ནས་ཡར་ཅིག་འགྲོ་མ་རེད་ལེ། ཨོ་ཡ། ཁོང་འདྲ་ཡིན་ན་སྤྱིར་བཏང་ཡག་པོ་འདུག་བ། དངོས་གནས་དྲང་གནས་ལན་ག་འདྲ་ཡིན་ན་ཐད་ཀར་དེ་བྱེད་ཀྱི་འདུག་བ། ཨོ་ལེ། དེ་ཁོང་ཡ། བཀྲ་ཤིས་བདེ་ལེགས། སྐར་མ་གཅིག་མ་གཏོགས་སྐད་ཆ་མ་འདྲི་ཟེར། ཁྱེད་དེ་བོད་ལྭ་ཁྱེད་ཆ་ལོག་ཡག་པོ་རེད་འདུག་བ། དེ་གི་ནང་ལི་དང་。 安多的，这你们说的我这个听不来。 ཨོ་ལགས་སོ་ལགས་སོ། མིང་ལ་ག་རེ་ཟེར། མིང་ལ་སྐད་ཡོད་མ། སྐར་མ་གཅིག་ལ་སྐད་ཆ་ཁ་ཤས་ཅིག་འདྲི། ང་དེ་ཨ་མདོ་གང་ནས་རེད། 甘南的。 ཨོ་ཁོང་ཀན་ལྷོ་ནས་རེད་བ། འདི་ན་ཅི་ཡིན། 那个我听不来，我们那个藏语不一样，真听不来。 མ་རེད་མ་རེད། ཁོང་ག་ལེ་ག་ལེ་ཡང་ཅི་ཅུང་མ་སྐར་མ་གཅིག་ཁོམ་པ་ཡོད་རེད་བ། 我着急得很，吃饭去了，我饿得很。 ཁོང་སྤྱིར་བཏང་རེད་ནི་ཕལ་ཆེར་གོ་འདི་འདུག་བ། རྣ་ད་ཡི་མི་འདུག་བ། 真听不来。 听不来。 听不来你们那个藏语。 ཨོ་ལགས་སོ། ནོ་哪个藏语？ 就是你现在说的这个， 现在说的，说的就是安多语。 我真的听不来，Thank you。 不好意思，呀，对呀，我对错。ཁོང་ད་སྤྱིར་བཏང་དྲི་ཚབ་ཡོད་རེད་བ། དེ་ཁ་ཡོད་ཡ། ཡ། དེ་གི་ཡ་ཁོང་ཡིན་རེད་བ། ཡ། ཕལ་ཆེར་ཁོང་ཚོ་སྐྱིད་པ་ཕོ་རེད་བ། ཅི་ཅུང་མ་ཡ་ཁོང་སྒོ་རྒྱག་འགྲོ་ཐད་གཏོང་གང་བྱུང་མང་བྱུང་གཏོང་ཕོ། ཡ་ཁོང་དངོས་གནས་ང་ཐད་གཏོང་བལྟས་ཤག་ཁོང་དངོས་གནས་ལས་ཀ་ག་རེ་བྱེད་ཉིན། ལས་ཀ་ཁ་རོ་ཅི་ཙུག་ར་སེ་ཧོང་ན་བསྡད་འདུག་ཨོ་འདི་ན་མ་ཡིན། ཨོ་ལགས་སོ་ལགས་སོ་ཡ། འདི་ན་ཕར་ལྟ་རོགས་གྱིས་ཟེར། ཁོང་གི་ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ་ནས་རེད། ཁོང་གཟུགས་རིང་པོ་སྤྲང་མོ་ད་ལས་དངོས་གནས་འདི་འདྲ་བྱས་ཡོང་གི་ཡ། ཨོ་ཁྱེད་ཕ་ཡུལ་ཆབ་མདོ་རེད་བ། རེད། ནམ་རྒྱུན་དགའ་ཕྱོགས་ག་འདྲ་ཡོད། ད་ནམ་རྒྱུན་དགའ་ཤོས་རྩོམ་འབྲི་རྒྱུ། རྩོམ་འབྲི་རྒྱུ། དེ་རིང་རྩོམ་གཅིག་བྲིས་ན་ཆོག་རེད་བ། ད་ལྟ་འདི་ན་བུ་མོ་གཅིག་འདུག་བ། དེ་ལ་ཁོང་ཁྱེད་ཆ་ལོག་ཡག་པོ་འདུག་བ། སྐད་ཡག་པོ་གོ་མི་འདུག་ཟེར། དེ་ལ་རྩོམ་གཅིག་བྲིས་དང་། ཁོང་སྤྱིར་བཏང་དཔེ་ཡག་པོ་འདུག་བ། དེ་ལ་ཅིན་ཅི་རྩོམ་གཅིག་ཡང་ན་ཁོང་ལ་གཅིག་བྲིས་དང་། ཅི་འདྲ་འདྲ་ཟེར། རྩོམ་ཡག་པོ་འབྲི་གི་ཡོད་ཟེར། ཁོང་གིས་རྩོམ། འབྲི་ཤེས་གི་མེད། ཡིན་ན་ང་དགའ་ཤོས་འདྲ་དེ་འདྲ་འདྲ་ཡིན། ཨོ་སྤྱིར་བཏང་དགའ་བསྡད་པ་རེད་མ་གཏོགས་འབྲི་དགོས་ན། འབྲི་ཤེས་ཤེས་རེད་དེ། ཡང་དེ་གློ་བུར་དུ་འབྲི་ཁག་པོ་རེད་བ། དེ་འདྲ་ཆགས་པོ་རེད། དངོས་གནས་དྲང་གནས། ངས་ཡང་དེ་ཧ་མ་གོ་དེ་ཤེས་གི་མི་འདུག་དགོངས་པ་མ་ཚོམ། ཨ་ནི་ཁོང་དེ་གླུ་གཅིག་བླངས་ན་འགྲིག་གི་རེད་བ། གླུ། གླུ་བླངས་ན་ཁོང་དེ་སྒང་ལ་ཡར་བཞག་ཡོད། དོ་ཁོ་ལབ་དགོས་རེད་བ། གླུ་ལེན་མི་ཤེས། གླུ་ལེན་མི་ཤེས། སྐད་ཡག་མོ་མ། ལགས་སོ་ལགས་སོ། ཡ་ཡ་ཡ། སྐད་མེད་ཟེར་ཅི་མི་བྱུང་། ད་རྗེས་མ་སློབ་སྦྱོང་བྱས་རྗེས་མ་མཇལ་ཡོང་མ་རེད་ལེ། ཨོ་ཡ། ཨོ་ཡ། ཅི་བྱུང་མ། ཁོང་སྤྱིར་བཏང་གཤིས་ཀ་ཡག་པོ་དང་ཐད་ཀར་དྲི་བ་དང་ལེན་བྱས་ད། ཨོ་ཡ། སྐུ་ཚེ་རིང་ཨ། ཡ་རྒྱབ་ལོགས་ནས་ཁོང་ག་ལེ་ག་ལེ་ཡིན་ཡ། ཅི་བྱུང་མ་ལ་དེ་ཁྱེད་ཆ་ལོག་ཡག་པོ་འདུག་ཟེར་ཁྱེད་ལ། སྤྱིར་བཏང་། མ་རེད་ལ་མ་རེད། གི་མ་རེད། དེ་འདྲ་མ་རེད། དེ་ནི་ག་འདྲ་རེད་ལ། ཚེ་མ་ལགས་ཀྱི། ཁྱེད་ཕ་ཡུལ་ག་ནས་རེད་ལ། ཨ་མདོ་རེད། ཨོ། ཨ་མདོ། ཨ་མདོ་ག་ནས་རེད། ཨ་མདོ་རྔ་བ་གི་རེད། རྔ་བ་གི་རེད་བ། ལགས་སོ། རྔ་བ་རྫོང་ནས་རེད་དང་། རྫོང་ནས་རེད། ཨོ། རྔ་བ་རྫོང་རེད་བ། ལགས་སོ་ལགས་སོ། ཡ་ཡ། འདི་ན་ཅི་ཡིན། འདི་ན་ད་ལྟ་རི་མོ་འབྲི་གི་ཡིན། རི་མོ། རི་མོ་ལྷ་རིས་འབྲི་གི་ཡོད་རེད། རེད་རེད་རེད། ཨོ། ཁོང་དངོས་གནས་དྲང་གནས་དེ་ལྷ་བྲིས་པ་རེད་འདུག་བ། སྐད་གྲགས་ཅན་རེད་ཤག་དངོས་གནས་སྐད་གོ་གི་འདུག་བ། ཁོང་སྐད་མ་གོ་ན་ང་སྐྱོན་ཆ་རེད་བ། དེ་ཁག་ཡོད་མ་རེད་ད། ཁྱེད་ལ་གཤིས་ཀ་ཡག་པོ་འདུག་ཟེར་ལ། ལགས་སོ། ཨ་ནི་ཁྱེད་དགའ་ཕྱོགས་གང་གི་གཞས་བཏང་ཡ་འདྲ་པོ་འདྲ་ཞབས་བྲོ་རྒྱག་ཡ་དགའ་བཞིན་ཡོད། མ་རེད་ལ། ད་རི་མོ་དང་། རི་མོ་འབྲི་ཡ་ལ། ཡིག་གཟུགས་འབྲི་ཡ་དེ་འདྲའི་མང་པོ། ཁོང་ད་རིག་གནས་ཀྱི་ཁ་ཕྱོགས་འདི་ད་ལྟ་རི་མོ་ད་ལྷ་བྲིས་འབྲི་ཡ། ལྷ་བྲིས་དེ་ཀརྨ་སྒར་བྲིས་རེད་དང་། སྨན་ཐང་ལུགས། སྨན་ཐང་ལུགས་རེད་བ། རེད་ལ། ཨོ། ཁོང་སྨན་ཐང་གི་ལུགས་རེད་འདུག་བ། ཡ་ཡ། ཨ་ནི་ཁོང་དེ་སྨན་ཐང་གི་ལུགས་ནི་ལོ་རྒྱུས་ཐུང་ཐུང་ཅིག་བཤད་ན་ཆོག་རེད། སྨན་ཐང་ལུགས་ཀྱི་དེ་སྲོལ་གཏོད་པ་སུ་རེད། སྨན་བླ་དོན་གྲུབ། ཨོ། ལགས་སོ། ཀརྨ་སྒར་བྲིས་སྲོལ་གཏོད་པ། ཤེས་མ་སོང་། ལགས་སོ་ལགས་སོ། ཡ་ཡ། ཡ། ཁོང་གཤིས་ཀ་ཡག་པོ་ད་ལ་དངོས་གནས་དྲང་གནས། འདི་ནི་ཁྱེད་རྣམ་པ་ཚོ་ཐད་གཏོང་ནང་ལོགས་ནས་མང་པོ་ཅིག་གིས་དཔེ་ཡག་པོ་འདུག་ཟེར། ལགས་སོ། དྲི་བ་ཁ་ཤས་ཅིག་དྲིས་ན་ཡང་ཁོང་ལ་ཡག་པོ་ཡོད་རེད་ཟེར། ལགས་སོ། ཡ། དྲི་བ་ཁ་ཤས་ཅིག་འདྲི་གལ་ཡོད་མ་རེད་བ། ཡ། ད་ང་ཚོས་ཁོང་ལ་དྲི་བ་ཁ་ཤས་ཅིག་འདྲི་མ་རེད་ལེ། 热水器 ཟེར་ན་བོད་སྐད་ག་རེ་ལབ། ངས་རྒྱ་སྐད་ཧ་གོ་གི་མེད་ལ། ཨོ། རྒྱ་སྐད་ཧ་གོ་གི་མེད་ཟེར། ཨོ་ཡ། ཁོང་དངོས་གནས་དྲང་གནས་སྤྱིར་བཏང་རིག་གནས་པ་དེ་འདྲ་ཁ་རུ་དེ་འདྲ་རིག་མི་འདུག་ད། ཁོང་ཚང་མ་དེ་སྒྱུ་རྩལ་ཡོད་མཁན་ཚང་མ་ཚང་དེ་ཉིད་དེ་འདྲ་རེད་འདུག་ཨ། ཡ། ཨ་ནི་དགོན་པ་ཐོག་མ་ག་རེ་རེད། བསམ་ཡས་གཙུག་ལག་ཁང་། བསམ་ཡས་གཙུག་ལག་ཁང་། ལགས་སོ་ལགས་སོ། ཡ་ཡ། ཨ་ནི་བོད་བརྒྱུད་ནང་བསྟན་ལ་གྲུབ་མཐའ་ག་ཚོད་ཡོད་རེད། གྲུབ་མཐའ་དྲུག་ཡོད་རེད། དྲུག་ཡོད་རེད་བ། ཨོ་ལགས་སོ། ཡ། དྲུག་དེ་ཅིག་གསུངས་གནང་དང་། ཁོང་དཔེ་མི་སྲིད་ཡོད། གྲུབ་མཐའ་དྲུག་དགེ་ལུགས། རྙིང་མ། ས་སྐྱ། ཇོ་ནང་། ཨོ་ཡ། དེ་ནས་ག་རེ་རེད། དེ་ནས་བཀའ་བརྒྱུད་གཡུང་དྲུང་བོན། གཡུང་དྲུང་བོན། ཨོ་ཡ། ལགས་སོ། ཡ། ཁོང་དཔེ་མི་སྲིད་ཡག་པོ་འདུག་ད། ཨེ་ནི་རྗེས་མ་མཇལ་ཡོང་ཨ། སྐུ་ཚེ་རིང་། ཁྱེད་ཅུང་མ་དེ་ང་རང་གི་ཇ་ཅིག་རེད། རྟེན་འབྲེལ་མཚོན་ཟེར་རེད་མ་གཏོགས་དེ་འདྲའི་ལག་རྟགས་ཆེན་པོ་དེ་འདྲ་མ་རེད། གལ་ཡོད་མ་རེད། ཨོ་ཡ། སྐུ་ཚེ་རིང་། ཡ། ད་འདི་ནས་ཡར་ཅིག་འགྲོ། འདི་ནས་ཨོ་ཡ། ཨོ་ཡ། ཚེ་རིང་། ཚེ་རིང་། ཨོ་ཡ། ཡ། ཁོང་རྣམ་པ་ཚོ་སྤྱིར་བཏང་རེད་ན་ད་ཕེབས་རོགས། ཡ། འདི་ནས་ཡར་ཅིག་འགྲོ་ཨ། ད་རེད། ད་འདི་ནས་ཡར་འགྲོ་དེ། འདི་བརྒྱུད་ནས་ཡར་མར་འགྲོ་དེ་མི་གསར་པ་མང་པོ་མཇལ་ཚར་དེ་ནི་སྐད་ཆ་ཡག་པོ་འདྲི་ཡག་ཡོད་རེད་བ། འདི་ས་གནས་ཡིན་ན་གཡུ་ཐོག་ལམ་ལ་ཡོད་རེད་ལ། སྐད་གྲགས་ཅན་བཙལ་དགོས་ཟེར། སྐད་གྲགས་ཅན་བཙལ་དགོས་མ་རེད་ལ། ང་ཚོ་ག་འདྲ་འཕྲད་ཡོད་ན་དེ་རེད་བ། ཁོང་གཤིས་ཀ་ཡག་ཉེས་ཡ། འདི་ནས་མར་ཅིག་འགྲོ་ཨ། འདི་ནས་མར་འགྲོ། འདི་ནས་མར་ཅིག་འགྲོ། འདི་ནས་མར་འགྲོ་དུས། ཡ། ཁོང་100%། ཡ། ད་ཁོང་ངོ་བསྟོད་དུ་གཏོང་འདུག་ཁ་ཡོད་ས་མ་རེད། སྐད་གྲགས་ཡོད་ཡོད་ས་ད་ཅིག་མ་འདྲ་བ་ཅིག་འདུག་དངོས་གནས། ཕར་ལྟ་ཡོང་དུས་ནི་ཁྱེད་ཆ་ལོག་རེད། གང་ས་ག་ཡག་པོ་འདུག་བ། ཡ། དོ་ཁུར་རེད་ལེགས་པ། ཁྱེད་རྣམ་པ་ཚོས་འདི་ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་ལོག་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་འདུག་ཏག་ཏག་ཡིན། ཁྱེད་གཉིས་སྐར་མ་1་སྐད་ཆ་གཅིག་དྲིས་ཟེར། ཕ་ཡུལ་གང་ནས་རེད། ཨོ། ལྷ་ས་ནས། ཨོ། ལྷ་ས་ནས། སྐར་མ་1་ལ་དྲིས་ཟེར་ཆོག་རེད་བ། ཨོ། སྐུ་མཁྱེན། ཁ་ལག་ཏོ། ཡ། སྐུ་མཁྱེན་སྐུ་མཁྱེན་ཟེར། ཡ། འདི་ནས་ཡར་འགྲོ་ད། འདི་ནས་ཡར་འགྲོ་མྱོང་ཡོད་མ་རེད་ལ། དེ་ཡིན་དུས་ཚ་པོ་འདྲ་ཡོད་ཤེས་མ་རེད་ད་དངོས་གནས། ཨོ་ལེ། ཕྱི་ལོགས་ནས་སྟོང་ཚོ་གཅིག་ཁ་ལག་ཅིག་སྲིད་འཛིན་གནང་ཤག་ཚང་མ་ལོག་དེ་དཀྱིལ་དུ་ཡོད་པོ་དམར་པོ་གཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གདན་འདྲེན་ཅིག་ཞུ་རེད་དང་པོ། ཤེས་ཚད། འདི་ནས་མར་འགྲོ་མ་རེད་ལེ། འདི་ནང་ལོགས་ལ་ཡ། སྤྱིར་བཏང་ཡིན་ན་འཛོལ་ན། ཡ་འདི་ནས་ཡར་འཛོལ་ཟེར་མཁན་ཚང་མ་དང་པོ་གཅིག་རྒྱབ། ཡང་འདི་ནས་མར་ཁྲོམ་ལམ་སོང་ཟེར་མཁན་ཚང་མ་གཉིས་པ་གཅིག་རྒྱབ། ད་ཁོང་རྣམ་པ་ཚོ་ག་འདྲ་གསུང་གི་འདུག་ཅིག་ལྟ་རེད། ག་རེ་མང་ན་ང་ཚོ་དེ་བྱེད་རོགས་ཡ། ནང་ལ་ཡ་དང་པོ་ཅན་ཅན་རེད། ཡ། ནང་ལ་འཛོལ་འགྲོ་ས་མི་གདའ་ལོ། ཡ་ད་ཁོང་རྣམ་པ་འཛོལ་ཟིན། ང་མ་འཛོལ་རང་འཛོལ་རེད། འཛོལ་སོང་ཚར་ནས་ཨ་ནི་མ་འཛོལ་ནས་ཡོང་གི་མ་རེད་བ། ཨོ་ཡ་ད་ང་ཚོ་གཅིག་འཛོལ། མང་ཕལ་ཆེར་དེ་དང་པོ་ཅན་ཅན་རེད་ཤག་ད་ནང་ལ་ག་རེ་ཡོད་ན་ཧ་གོ་མ། སྤྱིར་བཏང་ཁ་ལག་ཟ་ས་མང་པོ་འདུག་བ་འདི་རྗེས། འདུག་ག་མི་མང་པོ་མི་འདུག་ད། མང་ཕལ་ཆེར་དེ་རྒྱ་མི་བློ་མཐུན་རང་རེད་ཤག་འདི་ནི་ང་། སྤྱིར་བཏང་འདྲ་ཡིན་ན་འདི་ན་གཅིག་འདུག་དེ་ལ་བྲིས་ཡིན་ན་ཕལ་ཆེར་གནད་འགག་ཡོད་ས་མ་རེད་བསམ་བསམ་དུ་འདུག་དེ་ག་འདྲ་ཡོང་ཧ་གོ་མ་རེད་བ། སྐད་དེ་ཡང་ཡག་པོ་གསལ་པོ་འདྲ་གོ་ཐུབ་མི་འདུག་སྐད་གསལ་པོ་གོ་ཐུབ་ཡོང་འདུག་སྐད། ཡ། སྐད་གོ་གི་འདུག་སྐད་གོ་གི་འདུག་ན་གྲོགས་གྲོགས་ཅིག་རྒྱབ་ད། སྐད་འདི་ན་ཤུགས་ཆེན་པོ་འདུག་བ། སྒྲ་སྒམ་སྐད་དེ། ཨོ་ཡ། འདི་ན་གཅིག་འདུག་ཁོང་ལ་བྲིས་ཟེར་མཁན་ཡང་འདུག་ཡ། ད་འདྲ་བོ་བསམ་པ་ད། ཨ་མ་མ་མ། སྐད། ཡ། ད་རེད། ཡ་འདི་ན་མང་ལེ་ད། ཁོང་རྣམ་པ་ཚོ་ད་ག་འདྲ་ཟེར་ཡོང་ཧ་གོ་མ་རེད། ཅིག་ཡ་གྲོགས་གྲོགས་རྒྱག་ད། སྐད་ཆ་ཅིག་དྲིས་ཟེར་ལ་ཁྱོད་རོ། ཁྱེད་ཕ་ཡུལ་ག་ནས་རེད། ཨ་མདོ། དཀར་ནག་ཨོ་སྐད་པོ་འདུག་རོ། སྐད་ཡག་པོ་གོ་གི་འདུག་ཁོམ་པ་ཨ་ཡོད། ཁྱེད་ཁོམ་པ་ཨ་ཡོད། འདི་ན་ཕར་སོང་ན་སྐད་ཡག་པོ་གོ། 这边有跳舞。 ཨོ་ཁོང་ཞབས་བྲོ་རྒྱག་གི་ཟེར། འདི་ནས་ཞབས་བྲོ་རྒྱག་གི་ཟེར་འདུག་ད། ཁོང་འདི་ཆོས་དབྱིངས་ཡོད་རོ། ད་ཡང་ཡོད་རོ། འདི་ནི་སྐད་ཡག་པོ་གོ་ཐུབ་འདུག་སྐད་ཡག་པོ་གོ་ཐུབ་འདུག་ན་ཁོང་ལ་སྐད་ཡང་ཁ་ཤས་ཅིག་འདྲི་མ་རེད་ལེ། ཡ། དེ་ཚེ་ཏོག་ཙམ་དྲག་ས། 听不见。 ཡ་གོ་མི་འདུག་ཟེར། སྐད་གོ་ཐུབ་མི་འདུག་ཟེར་ད། སྐད་གོ་ཐུབ་མི་འདུག་ཟེར། ད་ག་འདྲ་བཟོ། སྐད་མ་གོ་ན། ད་སྐད་གོ་ད། གཞས་བཏང་གཞས་བཏང་། གཞས་བཏང་། གཞས་ཅིག་བཏང་ད་ཅི་སྐྱོན་མ་རེད། སྐད་ལ་ལ་གོ་འདུག་ཟེར། ལ་ལ་གོ་མི་འདུག་ཟེར། ད་ལྟའི་ཧ་གོ་ས་མི་འདུག་དེ་ན་ཅི་སྐྱོན་མ་སེམས་ལྷོད་ལྷོད་བྱེད་དུ། ཡ་གཞས་ཅིག་བཏང་མ་རེད་ལེ། 现在吗？ འདི་ན་ཕར་འགྲོ། ཁྱོད་ཆོས་དབྱིངས་གང་བཞག་ཡོད། དོ་ཁོ་སླེབས་ཡོད་གོ། ད་ཁོང་རྣམ་པ། འདི་ན་ཁོང་འདི་ན་ཡར་འགྲོ་གི་ཟེར་ད་ཅི་བཟོ། སྐད་ཡག་པོ་གོ་ཐུབ་མི་གདའ་ཟེར། དེ་ནི་ཁ་བརྡ། ཡ་གཞས་ཅིག་བཏང་མ་རེད་ལེ། གཞས་ཅིག་来嘛。跳舞的，跳舞。 ཡ་ཞབས་བྲོ་རྒྱག་འགྲོ་གི་ཟེར། ཞབས་བྲོ་རྒྱག་འགྲོ་གི་ཟེར། དུང་བ་མ་ཚང་ཁྱེད་རྣམ་པ་ཚོ་གཅིག་བལྟས་དང་ཁོང་རྣམ་པ་ཞབས་བྲོ་རྒྱག་ཕྱིན་ཚར་ད། ཡ་འདི་ན་ག་གེ་བྱེད། བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་རེད། སྡེ་དགེ། སྡེ་དགེ། ཡ་ཁོང་ཁམས་པ་སྡེ་དགེ་རེད་འདུག་གླུ་ལེན། ཡ་གླུ་ལེན་ཤེས་ཟེར་ཉིན་མ་རེད། གླུ་མ་གླུ་ལེན་ཤེས་ཟེར་ན་ཡག་པོ་མི་འདུག་བ། འོ་དེ་ང་ནོར་སོང་བ་རེད་བ། ནོར་སོང་རེད་ཟེར་ཡ། ཨ་ནི་ཁོང་གི་གླུ་ཅིག་བླངས་ན་ཆོག་རེད་བ། ངས་ཟེར་ལེ། ལེན་པ་ས་མང་གི། ཆ་ཆ་ལབ་ན་ཆོག་རེད། ཨེ་ཡ་ད་ཅི་གེ་ཡོད་མ་ཡ་ཆི་ཆི་ཐད་ཀར་ལངས་དགོས་མ་རེད་ལེ། སྤྱི་བཏང་འདི་ན་འདྲ་མི་འདྲ་མང་པོ་རེད། ད་འོ་འདྲ་ཆེན་པོ་རེད། ད་ལེ་ཡ་འདི་ན་མ་ཅིག་འགྲོ་མ་རེད་ནས། ཁོམ་པ་ཡོད་ར། འདི་ན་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 འདི་ན། ཧོ་ཡ་འདི་ན་ཡིན། ཡ་ཐད་ཀར་ཡིན་ཨ། ཁྱེད་འདར་དབྱངས་ཡོད་རེད་བ། གང་ལ་བཞག་དགོས། དོ་ཁུར་ལས་དགོས། ཡ་དོ་ཁུར་ཨོ་ཆོག་རེད། ཡ་ཁོང་འདི་ན་ཡ་རེད་ཅེ་ཡ་ཡ། ཁྱེད་རྣམ་པ་ཚོས་ལྗིད་ཁོག་ཡག་པོ་ཅིག་ལས་ཤོག་ཐད་གཏོང་དུ་ལྗིད་ཁོག་ང་འདི་ན་འོ་འདྲ་ཆེན་པོ་རེད་ཙང་དངངས་སྐྲག་ཏོག་ཙམ་ལངས་གི་འདུག་ཇི་ཙམ་པ་རྐྱང་རྐྱང་རེད་འདུག་བ་ཉེ་འཁོར་ཚང་མ། ཡ་ཁོང་འདི་ཁ་པར་དེ་ཁོང་སྤྲོད་དགོས། ཨ་ནི་རེད་འདི་རེད་ག་ནི་རེད། ཨོ། འདི་ཙི་ནི། ཡ་གྲ་སྒྲིག་ཚར་སོང་། ལྗིད་ཁོག་ཡག་པོ་ལས་ཤོག་ཁྱེད་རྣམ་པ་ཚོས། ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་ལོག་སྟེ། དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཕེབས་དང་། དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཨོ་ལེ། སྤྱིར་བཏང་འདི་ན་ཟིང་ཆ་ཏོག་ཙམ་ཡོད་ས། ཟིང་ཆ་ཡོད་ནི་ཡག་རེད་བ། ཟིང་ཆ་ཡོད་ནི་ཡག་གི་རེད་ཟེར་མཁན་ཚང་མ་གིས་དང་པོ་ཅིག་རྒྱག་ཤོག་དང་། ཟིང་ཆ་མེད་ས་ཡོང་དུས་ཡང་ལ་ལ་ཟིང་ཆ་མི་གདའ་ཟེར་གི་འདུག་བ། ཟིང་ཆ་ཡོད་ས་ཡག་པོ་འདུག་ཟེར་མཁན་ཚང་མ་ལོག་གི་དང་པོ་ཅིག་རྒྱག་དང་། ཨང་གི་དང་པོ་ཅིག་ཡག་པོ་མི་འདུག་ཟེར་མཁན་གཉིས་པ་ཅིག་རྒྱག་དང་། ཨོ་ལེ་ཡ་ད་ཅི་ཐད་ཀ་ཡིན། གཞས་དང་གཞས་གཞས། གཞས་ཨོ་གཞས། ཁོང་རྣམ་པ་ཚང་མ་ཟིང་ཆ་དགའ་གི་འདུག་ཡ་ཡ་ཟིང་ཆ་དགའ་ད་ཧ་གོ་སོང་། ཡ་ཡ་ཐད་ཀ་ཡིན། གཞས་དང་གཞས་གཞས། གཅིག་གཉིས་གསུམ། ཆོག་རེད། ཨོ་ག་རེ་བཏང་ན་ཆོག་རེད། ཆ་ལ་བཏང་ན་ཆོག་རེད། ཆ་ལ། ཡ་འདི་ན་ཚ་ཕེབས་དགོས་འདི་ན། ཁོང་གི་ཆ་ལ་བཏང་ས། གཞས་ག་རེ་ཡིན། ཆ་ལ་ཁྱེད་གཉིས་ག་རེ་བཏང་། ཅི་འགའ་གི་ཞིག་ངས་མི་ཤེས་པ་འདུག་ནོ་ཡིད་གདུང་ཟེར་ཀྲོང་ཆང་ཟེར་ལ། མ་ཀྲོང་ཆང་གི་མ་རེད། གླུ་ལེན་དགོས་གླུ། ཨ་ལ་ཡ་ཟེར། ད་པི་ཅིང་ག་ཤུ། ང་གཉིས་ལ་ཁ། ཡ་ད་ཡིན་རོ། གཅིག་གཉིས་གསུམ། 开始你开始我唱。 ཁྱོད་ལ་ནི་གོ་མ་གི་ཡ་ནི། ཡ་གི། མ་རེད། ཁོང་གཉིས་སྐད་ཆ་ཅིག་འདྲ། ནམ་རྒྱུན་ཁྱེད་གཉིས་ཞབས་བྲོ་རྒྱག་གླུ་ལེན་གི་རེད་བ། ཨོ་ནམ་རྒྱུན་གླུ་ག་འདྲ་ལེན་གི་ཡོད་ན་ཅིག་ལབ་དང་། ཁྱོད་ལ་ནི་དང་པོ་དཀོན་མཆོག་གསུམ་ལ་ནི་འབུལ། ཁྱོད་སི་ག་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཁྱོད་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལ་འབུལ། ཁྱོད་སི་ག་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཨ་ལེ་བཀྲ་ཤིས་ཤོག་ཨོ་སྐད་དཔེ་མི་སྲིད་སྙན་པོ་འདུག་ཟེར། ཡང་བསྐྱར་ཟེར། ཡང་བསྐྱར། ཡང་བསྐྱར་ཟེར་ས། ཡང་བསྐྱར་ཟེར་དང་། ཡོང་ཤ། ཡོང་ཤ་ཟེར་ནི། ཨོ་ལེ། རྩེད་མོ་ལ་ཀན་གཞས་ཡང་བསྐྱར་ཅིག་བཏང་རོགས་གྱིས་ཟེར། ད་དུང་ཅིག་བཏང་རོགས་གྱིས་ཟེར། རེ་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 བཏང་ཤོག་ཡ། ད་ཁོང་གཉིས་རེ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 ་བཏང་ཤོག་མི་རེ་རེ་གཞས་རེ་བཏང་། གཏོང་ཤེས་ས་མང་གི་རེད། གཏོང་ཤེས་ས་མང་གི་དངོས་གནས། རྒྱ་ལ་ཙི་མང་གི་ཤེས་ས་མང་གི། རྒྱ་ལ། ཡ་རྒྱ་ལ་བཏང་ཡ། རྒྱ་ལ་བཏང་། ཁོང་གཉིས་དང་པོ་ལས་ཀ་བྱེད་ང་ཞུ་མ་རེད། ལས་ཀ་བྱེད་ནང་འགྲོ་རིང་གི་སོང་གོ། ད་ཚ། ངའི་སྐུ་ཁམས་བཟང་། ཨོ་སྐུ་ཁམས་བཟང་། ཧ་ལས་པ་ཡག་པོ་འདུག་ཨོ། ཡ་ད་ང་ཚོ་འདི་ནས་ཡར་ཅིག་འགྲོ་ད། ཡར་ནང་ཁ་ཤས་འདི་ནས་ཡར་ཅིག་འགྲོ། ཡ། ཁོང་རྣམ་པ་ཁོམ་དུ་འདུག་ཨ། ཡ། ད་ཁོམ་པ་ཡོད་རེད་བ། ཡ། གཞས་ག་རེ་བཏང་ན་ཆོག་རེད། གཞས་ག་འདྲ་བཏང་གི། གླུ་གང་བླངས་ན་དྲག་ནི་རེད། སྐད་ཡག་པོ་གོ་ཐུབ་མི་འདུག་སུ་རེད་ནང་ནས་སྐད་ཡིན། འདི་ན་ཡིན་འདི་ན། འདི་ན་མར་འགྲོ་རོགས། འདི་ན་མར། སྐད་གསལ་ གསལ་པོ་འདྲ་གོ་ཐུབ་མི་འདུག་བ། ཡ་འདི་ན་ཁོང་འདི་ནས་མར་ཁྲིད་འགྲོ་ད་ཟེར། ཡ་འདི་ནས་ཁོང་གཞས་ཞིག་བཏང་ཟེར། གཞས་ཞིག་འདི་ན་གླུ་བ་གླུ་མ་རྐྱང་རྐྱང་རེད་བ། འདི་ནང་ཚང་མ་གླུ་བ་གླུ་མ་རེད་འདུག་བ། ཡ་ཐད་ཀ་ཡིན། ཆང་། ཆོག་རེད། ཤ་ཚོ་ཧང་། ཨོ་ཡ། ཁོང་རྣམ་པ་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཁྱེད་རྣམ་པ་ཚང་མ་གི་ཡ་ཁྱེད་ཆུ་ཡིན་ཡོད་རེད་བ། ཁོང་སྤྲད་དགོས་ཡ། ཁོང་ཡིན་འདི་ན་དོ་ཁུར་ཡོད་དོ། དར་ཉན་ཟི་ནི། ཡ་ཡ། ཁོང་ཡ་ད་གཞས་ག་རེ། ཡ་བོད་གཞས་ག་རེ་བཏང་ན་ཁྱོད་ཁྱད་པར་མི་འདུག་ཁྱེད་བཏང་གི་ལ། ཡ་གཅིག་གཉིས་གསུམ། མ་ཆེ་བུ་མོ་སྐུ་གཟུགས་མ་བྱ་འདྲ། མ་བྱ་འདྲ། བུ་མོ་སྐད་ངག་ཡག་མོ་རེད། བུ་ཆུང་འཁོར་ས་རེད། མ་ཆེ་བུ་མོ་སྐུ་གཟུགས་མ་བྱ་འདྲ། སྐད་སྙན་པོ་འདུག་ཡང་བསྐྱར་ཟེར། ཡང་བསྐྱར། རི་ཟེར་ན་དྲོ་བའི་ཤོ་རི་རེད། མཚོ་ཟེར་ན་མཚོ་ན་རྒྱ་མོ་རེད། ངའི་ཕ་ཡུལ་འབྲོག་ཁྲོད་ཨ་མདོ་ཡིན། ང་སྐྱེས་སའི་ཕ་ཡུལ་ཞང་ལ་རེད། ཨ་རོ་ཚོ་རི་ལ་ཟེར་ན་དྲོ་བའི་ལ་ཤོ་རི་རེད། ཡ་མཚོ་ལ་ཟེར་ན་མཚོ་ན་ལ་རྒྱ་མོ། ཨ་ཆོ། ཡ། སྐད་སྙན་པོ་འདུག་ད། ཡ་ཁོང་ཚང་མས་དོ་ཁུར་རེ་སླེབས་དང་། མི་རེར་དོ་ཁུར་རེ་སླེབས་རོགས། མི་རེར་འདི་ན་དོ་ཁུར་རེ་སླེབས་དང་གལ་ཡོད་མ་རེད་བ། འདི་འདྲ་ཅིག་དམར་པོ་ནོར་བདག་དེ་ཡར་འབྲི་རྟགས་ཅིག་བཟོས་དང་། འོ་ཡ། ད་ཡང་བསྐྱར་རྗེས་མ་གཞས་ཅིག་བཏང་རོགས། ཁྱེད་ལ་ཞི་མི་ག་ཚོད་ཡོད། ཞི་མི། 2000། 2000། མར་ཉུང་སོང་རོགས། ད་ལྟ་1000་མ་གཏོགས་མི་འདུག 1000་མ་གཏོགས་མི་འདུག་ད། ཡ་ཙམ་ལ་ཡ། ཁོང་དོ་ཁུར་རེ་ལས་ཀ་ཚང་མ་དོ་ཁུར་རེ། གཞས་ག་རེ་བཏང་ན་ཆོག་རེད། ག་རེ་བཏང་ན་ཡིན། ད་གཅིག་ལོངས་ཟིན་ནི་རེད། ཨོ་ད་རྗེས་མ་གཅིག་ལོངས། ཨོ་ཡ། ཁྱད་པར་མེད། གྲངས་ད་ཆི་ལི་གོ་དང་། ཚེ་ཚབ་གོ་གི་བརྗེད་སོང་ཟིག་བརྗེད་སོང་ཟིག་ཁོང་དེ་དྲི་ཚབ་དེ་ཟིག་ལངས་ཡོང་དུས་བརྗེད་འགྲོ་འདུག་ཟེར། ཡ་ཅི་ཅུང་མ་རེད། ཨ་ཁུ་པ་མ་ཟེར་ནས་རྡུང་ཤེས། རྡུང་ཤེས་ཟེར་ཡ། ཁོང་ག་རེ་ཡིན་ན་རྡུང་ཤེས། རེད་ཡ་དེ་ནི། ཡང་ན་དེ་མ་ཡིན་པ་གཞན་པ་བླངས་ན་ཆོག་ཨ་ཁུ་པ་མ་ཡེ་གུ་ལུ་ཐང་དཀར་དུང་གི་གི་ཅན་ཅ་ཡ་ན་ཡེ་མ་ད་བརྗེད་སོང་ཟིག་ཡ་ད་བརྗེད་སོང་ཟིག་ད་ཁ་ཡོད་མ་ཡ། ཡ་ཁོང་ཁ་པར་དེ་རོ་དེ་རིང་འདུག་ལ། ཨོ་ཡ། ཡ་དེ་ནི་དེ་ཙམ་བྱས་མ་རེད་ལེ། ཨོ་ཡ་བཀའ་དྲིན་ཆེ་ཨ། ཨོ་ཡ། ཡ་ད་འདི་ནི་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཕ་ཡུལ་གང་ནས་རེད། ང་ཡི་ཕ་ཡུལ་རྒྱ་མི་རོང་རྒྱ་རོང་། ཨོ་ཁོང་རྒྱ་རོང་། རྒྱ་རོང་རེད་འདུག་རྒྱ་མ་རོང་ཟེར་རྒྱ་མ་རེད་བ། སེམས་མ་ལ་ང་ཚོ་ཚང་མ་བོད་རིགས་རེད་བ། ཁོང་ནམ་རྒྱུན་ལས་ཀ་ག་རེ་བྱེད་མྱོང་། ང་ཡི་སྐད་གཉིས་ཀ་མིང་འདྲི་འདྲ། ཨོ་མིང་ཟིག་ཅི་གླུ་ཟིག་བླངས་ན་ཆོག་རེད་བ། སུ། གླུ། གླུ། ཡི་ཨོ་ལ་ཡ་ཡི། ཨོ་ཅོ་མི་ཅོ་སྐད་ཡོད་མ་གླུ་གླུ་ཡིན། 没事没事。你说汉语嘛，不然的话我那个。 哦，我们两个。也会唱歌吗？会唱歌，但是我现在太累了。 哦，太累了是吧？ ཁོང་ཏོག་ཙམ་དཀའ་ལས་ཆེ་དྲགས་ཟེར། ད་སྤྱིར་བཏང་ཡིན་ན་ཁོང་གཞས་ཡག་པོ་འདོན་ཤེས་ཟེར། ད་ལྟ་ཏོག་ཙམ་དཀའ་ལས་འདུག་ཟེར། དཀའ་ལས་ཡག་པོ་ཡོད་རེད་བ་ད། རེད། ཡ་ཁ་ཡོད་མ་ཡ། ཨོ་ཡ་སྐུ་ཚེ་རིང་ཨ། འདི་ཡིན་ན་ང་རང་གི་ཇ་རེད། ཇ་ཡག་པོ་ཡོད་རེད་བ། ཁོང་ཨོ་བཀྲ་ཤིས་བདེ་ལེགས། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་སི་ཁྲོན་དཀར་མཛེས་སྡེ་དགེ་རེད། ཨོ་ཁོང་ཁམས་པ་སྡེ་དགེ་རེད་འདུག་བ། རེད། ཡ་ཁོང་གཞས་ནམ་རྒྱུན་འདི་ན་གཞས་བླང་གི་རེད་བ། ཡོད། ཡ། ཆུང་དུས་ནས་དེ་གི་གླུ་དབྱངས་དང་ཞབས་བྲོ་ལ་ཧ་ལས་པ་གི་དགའ་ཞེན་ཆེ་བོ་ཡོད་ནི་ཅན་ཟིག་ཡིན། དེ་གི་དུས་རྒྱུན་ན་ཅིག་ངར་ཆེ་དམངས་གླུ་དང་དེ་གི་གཞས་མ་གཏམ་གི་གླུ་དེ་ཚོ་མང་བོ་ལེན་ནི། ལགས་སོ་ལགས་སོ། ཡ། ཁོང་ཆུང་དུས་ནས་གླུ་རྐྱང་རྐྱང་ལ་དགའ་ཟེར། ད་བརྒྱ་ཆ་100་ཁྱེད་དེ་གླུ་ཡག་པོ་དགའ་གི་རེད་བ། རེད་ལགས། ཨོ་ཡ། ཡ་ཁོང་ཨ་ནི་གཞས་བརྒྱ་ཆ་100་ཡག་པོ་འདང་རེད། ཁྱེད་ཁ་པར་ཁྱེར། ངས་ཁ་པར་ཁྱེར་མེད་དེ། ཨོ་ད་ཁྱེད་སྐྱོན་མ་རེད་ཡ། ངའི་མྱིང་ལ་པད་མ་སྐྱབས་ཟེར་ནི། ཨོ་པད་མ་སྐྱབས། ཆོས་དབྱིངས་མིང་ལ་པད་མ་སྐྱབས་ཟེར་གི་རེད་བ། རེད། པད་མ་ཤག་ཟེར་ནི། པད་མ་ཤག་ཤག་ཤག་ཐེངས་དང་ཤག་ང་འོ་ཀི་ཀི་པད་མ་སྐྱབས། པད་མ་ཤག་ཟེར་གི་རེད་ཟེར། རེད། རེད་ལགས། ཨོ་ལེ། དེ་ཁྱེད་རྣམ་པ་ཚོས་བཙལ་དང་ཁོང་བཙལ་ཐུབ་གི་རེད་བ། ཡ་ཐད་ཀར་ཡིན་ལགས། ཡ་ལགས་སོ། དེ་ནས་ཞོར་དུ་ངས་འདི་ཞིག་གི་སྙན་ལམ་དུ། དགོངས་པ། རྒན་དགོངས་པ་གི་གླུ་དབྱངས་ཟིག་གི་ཕྱིར་བ་སྒོ་ལྕགས་ཞེས་པའི་གླུ་དབྱངས་ཞིག་གི་འདི་དུ་གྲ་སྒྲིག་བྱས་ཡོད། ད་དེ་གི་ཚང་མས་ཐུགས་ཡིད་གཏོང་ཐུབ་པར་སྨོན། བཀྲ་ཤིས་བདེ་ལེགས། གངས་རི་དར་ལྕོག་བསིལ་རླུང་དབུས་ནས་གཡོ། གངས་ལ་མེ་ཏོག་ཁྱོད་རང་འཛུམ་ནས་མངོན། ཨ་མའི་ཤེས་རིག་ཟླ་འོད་ཁྲོད་ལ་འཁོར། བརྩེ་བའི་བྲོ་བ་འོ་ཇ་ནང་ལ་ལོག་སེམས་ལ་ཡོད་པའི་མི་ལ། དགའ་བའི་གཏམ་དེ་གསུང་རོགས་གནང་། རྒྱང་ཐག་ག་ཚོད་རིང་ན་ཡང་། ལས་བཟང་པོའི་མེ་ཏོག་སྤང་ནས་འབྱར། ཧོ། ཕྱིར་བ་ཧོ་ཇ་ལོ། ཧོ། ཁྱིམ་ཚང་གི་བྲོ་བ་ཡོད། བཀྲ་ཤིས་བདེ་ལེགས། སྐད་དངོས་གནས་དྲང་གནས་དཔེ་སྙན་པོ་འདུག་ད། ཡང་བསྐྱར་ཟེར་ད་ལ། ཨ་ལ། ཡང་བསྐྱར། ཡང་བསྐྱར་འདི་ནས། ཨོ་ཡང་བསྐྱར་ཟེར། ཡང་བསྐྱར་ད་ག་རེ་བཏང་ན་ཁྱད་པར་ཡོད་མ། ག་འདྲ་བཏང་ན་ཁྱད། ལགས་སོ། དེ་ནས་ངས་ཡང་ཞོར་དུ་འདི་ཞིག་གི་སྙན་ལམ་དུ་བོད་གླུ་ཟིག་ཡག་ག་ཟིག་ཟེར་ན་ཆོག་ད་ལྟ་ང་རང་ཆུང་དུས་ནས་ཆེས་དགའ་བའི་གླུ་དབྱངས་ཟིག་ཡིན། དེ་འདི་ཞིག་གི་སྙན་ལམ་དུ་ཕུལ་གྱིན་གོ། ལགས་སོ་ལགས་སོ། ཨོ་ཡ། སྐད་ལོ་ཏོག་ཙམ་ཉན་འགྲོ་དོ། ཨོ་ལགས་སོ། སེར་ཡེ་སེར་ཡེ་ཡེ་རོ་སེར་ཡ་ཡ་ཡ་འདི་ལ་ཡ་ཡ་ཡ་མི་ན་ཡ་ཡ་ཟ་ཡིན། སེར་ཡེ་ཡེ་རོ་སེར་ཡ་ཡ་ཡ་འདི་ལ་ཡ་ཡ་ཡ་མི་ན་ཡ་ཡ་ཟ་ཡིན། སེར་ཡེ་ཡེ་རོ་སེར་ཡ་ཡ་ལི་ཁྲི་པི་ལི་ཆུང་འདི། རྩ་བའི་ལྷ་ཡ་མ་ཕུར་བའི་ཁྲོད་ལོ་པ་ཡིན། སེར་ཡ་ཡ་རོ་སེར་ཡ་ཡ་ལི་ཁྲི་པི་ལི་ཆུང་འདི། རྩ་བའི་ལྷ་ཡ་མ་ཕུར་བའི་ཁྲོད་ལོ་པ་ཡིན། བཀྲ་ཤིས་བདེ་ལེགས། ཁོང་དངོས་གནས་དཔེ་སྐད་སྙན་པོ་འདུག་ལགས། བཀའ་དྲིན་ཆེ། བཀའ་དྲིན་ཆེ། རྗེས་མ་ཤུགས་རྒྱག་ད་ཁ་ཕྱོགས་ནོར་མི་འདུག་བ། ལགས་སོ་ལགས་སོ། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ་ཨ། ཨོ་ཡ་ཚེ་རིང་། ཨོ་ཡ། ད་གི་འདི་གི་ཐད་གཏོང་ནང་ཞུགས་ཐུབ་རྒྱུ་དེ་དངོས་གནས་དགའ་གི་ཡོད། ད་གི་མུ་མཐུད་དུ་འདི་གི་ཐད་གཏོང་དེ་མུ་མཐུད་དུ་ཇེ་ཇེ་ལེགས་སུ་འགྲོ་བའི་བཀྲ་ཤིས་སྨོན་འདུན་བྱས་ནི་ཡིན། བཀྲ་ཤིས་བདེ་ལེགས། ཨོ་ཡ་བཀའ་དྲིན་ཆེ་ཨ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ་ཚེ་རིང་། སྐུ་ཚེ་རིང་། ཡ་ད་ང་ཚོ་འདི་ནས་ཡར་འགྲོ་དང་མར་འགྲོ་དང་གི། ཡ་ཁོང་ལྟ་ནི་གི་དང་། ཡ་ཁོང་ཡེ་ཁོང་འདི་ནས་སྒུག་བསྡད་ཤག་དངོས་གནས་ཁོང་ཡ། ཡེ་བཏང་མི་ཤེས་ཡ་ཁོང་ཅན་ཨ། ཡ་ཁོང་ན་ནི་འདི་ནས་ཡང་ལས་ཀ་ཆུང་ཆུང་འགྲོ། ཡ་ད་འདི་ནས་ཡར་འགྲོ་དང་མི་འགྲོ། ཡང་འདི་ནས་གླུ་མང་པོ་ལེན་འདུག་ད་དེ་གི་ཅི། ཁོང་རྣམ་པ་ཚོ་ནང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 ་། ཨོ་ཡ་སྐུ་ཚེ་རིང་། ཨོ་ཡ་བཀའ་དྲིན་ཆེ། ཡ་ད་འདི་ནས་ཡ་ཁོང་རྣམ་གཉིས་ཡ། ཡ་འགྲོ་འདི་ནས་ད་མ་ཕྱི་ལོགས་ལ་འབུད་འགྲོ་རོགས། ཁྱེད་རྣམ་པ་ཚོ་ཇུས་འགོད་ཡག་པོ་ཅིག་སླེབས་རོགས་བྱས། ཐད་གཏོང་འདི་ཇུས་འགོད་ཡག་པོ་ཅིག་སླེབས་ཤོག་ད་ཏག་ཏག་ཡིན་ད། སྟོང་ཚོ་གསུམ་ཁ་ལག་ཅིག་འདུག་ཡ་ཁོང་རྣམ་པ་ཚོ་མ་ཡིན་ཅང་ཅང་རྒྱབ་ཤག་ད་མ་ཡིན། ད་ག་འདྲ་བྱས། མ་ཕར་རྩ་འགྲོ་དགོས་ན་དངོས་གནས་དྲང་གནས་ཁག་པོ་འགྲོ་འདུག་ད། ཡང་། དེ་ཚེ་རྐང་འཁོར་བཟོ་ཡ་འདྲ་འདྲ་མི་འདྲ་ཡོང་སྲིད་པ་རེད་བ། མི་འགྲོ་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཨ་ནི་ང་ཚོ་ཕྱི་ལོགས་ལ་མར་འབུད་འགྲོ་རེད་བ། ཨོ་ཡ། ཡ། ད་ཕྱི་ལོགས་ལ་མར་འབུད་ཚར་དུས་ཟིང་ཆ་དེ་འདྲ་མི་འདུག་བ། ཨོ་ལེ། འུར་སྒྲ་ཆེན་པོ་མི་འདུག་བ། འདི་ནས་མར་གྱི་འགྲོ་བ། ས་གནས་གཡུ་ཐོག་ལམ་རེད་ལ། གཡུ་ཐོག་ལམ། ཨོ་ལེ། ད་མི་100་ཁ་ལག་ཅིག་ད་དུང་སྒུག་གི་འདུག་དོ་ཁུར་སླེབས་མི་ཉུང་ན་ཕྱི་ལོགས་ནས་གསན་གཟིགས་གནང་མཁན་1300་ཁ་ལག་ཅིག་འདུག་བ། ཁྱེད་རྣམ་པ་ཚང་མ་དེ་མང་ཕལ་ཆེར་དེ་ཕྱི་ལོགས་ནས་གསན་གཟིགས་གནང་ཤག་དཀྱིལ་དུ་ཡོད་པ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་རོགས། ནང་ལོགས་ལ་ཡར་ཕེབས་ཚར་དུས་དོ་ཁུར་རེ་སླེབས་དང་། དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་ཅིག་བཟོས་དང་། ཨོ་ལེ། དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་ཅིག་བཟོ་རོགས་གྱིས། ཁ་ཤས་ཅིག་མ་གཏོགས་སྒུག་མི་འདུག་ད། 9000་ལ་དོ་དགོང་ང་ཚོ་དེ་ནས་ཡར་ཅིག་འགྲོ་རོགས། ད་འདི་རྗེས་ནས་ཡར་མར་འགྲོ་དང་། འདི་རྗེས་ནས་འདྲ་མི་འདྲ་མང་པོ་འཛོམས་ས་རེད་འདུག་ཨོ་བཀྲ་ཤིས་བདེ་ལེགས། ཨོ་ཁྱེད་ཕ་ཡུལ་གང་ནས་རེད། ང་ཕ་ཡུལ་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ། དངོས་གནས། བདེ་ཆེན་ག་བ་ག་པོ། ཨོ་ལགས་སོ་ལགས་སོ། ང་དེ་ར་དེ་ནས་ཟ་མ་ཟ་དེ་ནས་ཕར་འགྲོ། ཆུ་དེ་ནས་འཐུང་སོང་ང་འགྲོ་ས། ལགས་སོ་ལགས་སོ། ང་ཆུ་སྐྱིད་ཀྱོ། ལགས་སོ་ལགས་སོ། ཨོ་ཡ་བཀའ་དྲིན་ཆེ། ཐད་གཏོང་མང་པོ་མཐོང་མྱོང་ཡོད། དངོས་གནས། ལགས་སོ་ལགས་སོ། སྐད་ཡག་པོ་གོ་གི། དཔེ་མི་སྲིད་ཡག་པོ་འདུག་དཔེ་མི་སྲིད། སྐད་ཡག་པོ་གོ་གི་འདུག་གོ་གི་འདུག་གོ་གི་འདུག་ཨོ་ལགས་སོ་ལགས་སོ། དཔེ་མི་སྲིད་ཡག་པོ་འདུག་བོད་ཀྱི་རིག་གནས་དང་སྐད་ཡིག་སྐོར་ལ་དཔེ་མི་སྲིད་ཤོད་རྒྱུ། ལགས་སོ་ལགས་སོ། ཨ་ནི། ད་མི་ཐེངས་ལ་ར་ཡག་པོ་དེ་འདྲས་ཡོང་དང་ཡོང་དང་། ཁོང་ཡུལ་དེ་བདེ་ཆེན་ནས་རེད་བ། རེད། བདེ་ཆེན་ནས་ཡིན་དུས་གླུ་ཅིག་བླངས་ན་ཆོག་རེད་བ། གླུ་ཡག་པོ་ལེན་ཤེས་མེད་ང་། གླུ་ཡག་པོ་ལེན་ཤེས་མེད། ལགས་སོ་ལགས་སོ། གླུ་ཡག་པོ་ལེན་མི་ཤེས་ཟེར། ང་ཚོ་སྐོར་ར་འགྲོ། སྐོར་ར་མི་ཅིག་སྐོར་ར་འགྲོ། ད་ཕ་ལྷ་ཡུལ་ལོག་འགྲོ་གི། ད་འདི་ན་ཉི་མ་ཁ་ཤས་ཅིག་བསྡད། ད་ཕ་ཡུལ་ལོག་འགྲོ། ལགས་སོ་ལགས་སོ། ད་ད་རེས་ད་ལྟ་ཁྱོད་འདི་ན་ཐུག་སོང་། སེམས་མ་དགའ་སོང་། བྱིན་རླབས་ཅན། ཁོང་ད་ཤི་པ་ས་རེད། ཤི་པ། མ་སོང་། བཀའ་དྲིན་ཆེ། བཀའ་དྲིན་ཆེ། དངོས་གནས་བཀའ་དྲིན་ཆེ། ང་ད་ལྟ་ཐད་གཏོང་ཟིག་བཀའ་དྲིན་ཆེ་ཨ་ལགས། དངོས་གནས་ཡ་ཁོང་ཇ་ཅིག་སྤྲད། ཇ་མ་དགོས་མ་དགོས། མ་རེད། བསྟན་འགྲོ་ཚོགས་ཆེན། ང་ཚོ་ཕ་ཡུལ་མ་མ་མ་རེད། ང་རང་གིས་བཟོས་རྒྱུ་ཇ་ཅིག་ཡོད་རེད་བ། ཁྱེད་ཀྱིས། ཨོ་ལེ། དེ་ཁྱེད་ཀྱི་ཡོད་རེད། ཅིག་འཐུང་དང་། ཨོ་སྐུ་ཚེ་རིང་། དེ་བྲོ་བ་དེ་དང་དཔེ་ཡག་པོ་ཡོད་རེད། ཨོ་ཡ་སྐུ་ཚེ་རིང་། མ་འོངས་པ་ང་ཚོ་ཕ་ཡུལ་ལ་ཕེབས་པའི་དགའ་བསུ་ཞུ། ལགས་སོ་ལགས་སོ། 100%་རེད། 100%་ཡོང་གི་རེད་བ་ལ། ཨོ་ཡ་སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཡ། ད་འདི་ནས་ཡ་ཁོང་ཚོ་གཞས་བཏང་ཟེར་ཡ། བཟོ་རེད་ཨ། ཡ་གཞས་སུ་བཏང་ཡ། གཞས་ཡག་པོ་བཏང་རེད་འདི། ཡ་སུ་ཁྱད་པར་མི་འདུག་ཡ་བཏང་གི་མི་འདུག་བ། ཡ་ཁྱོད་ཡིན། ཡ་ཁྱོད་ཡིན། ཡ་ཁོང་འདི་ནས་ཡ་ང་ཡ་སུ་ཡིན། ཅི་ཁྱད་པར་ཡོད་མ། ཡ་ཅིག་ལྟ། ཡ་ཁོང་ར། ཁོ་གཞས་ཡག་པོ་འདི་རེད། རེད་རེད། ཁོས་གཞས་ཡག་པོ་འདུག་རེད། ཁོ་ཆང་ཡ། ཁོ་ཆང་ཡ། ཡ་རེད་རེད་རེད་ཡ། ཁོ་ཆང་ཡ་གི་མ་ཁོ་ཡི་མ། ཁོ་ཡི་ཁོ་ཡི་འགྲིག་གི་རེད་ཡ། ཁྱེད་རྣམ་པ་ཚོས་ཇུས་འགོད་ཡག་པོ་ཅིག་ལས་ཤོག་ཁོང་རྣམ་པ་ཚོ་གི་གླུ་མཉམ་དུ་ཅིག་ལེན་དགོས་ཡིན་ཟེར། སྐད་གྲགས་ཡོད་ས་རོ། རེད་རེད་རེད་རེད། ཨོ་ཡ། ཡ་གྲ་སྒྲིག་ཚར་སོང་། ཨོ་ལགས་སོ། ཁོང་རྣམ་པ་དངོས་གནས་གཤིས་ཀ་ཡག་པོ་འདུག་བ། སྒྱུ་རྩལ་འདུག་ཕར་ལྟ་ཡོང་དུས་གཟུགས་རེད། ཨ་ནི་ཚང་མ་འཚམ་པོ་འདུག་བ། ཨོ་ཡ། གཅིག་གཉིས་གསུམ། ང་ཚོ་རང་གི་མདུན་ལ་འཛོམས་འཛོམས་སྣང་བ་སྐྱིད་པ་ལ་ཡེ། གཏན་དུ་འཛོམས་རྒྱུ་ལ་ཆོག་པ་སྣང་བ་སྐྱིད་པ་ལ། གཏན་དུ་རང་གི་འཛོམས་པའི་མི་ལ་སྣང་བ་སྐྱིད་པ་ལ་ཡེ། མཉམ་གཞི་ཁོ་ཆ་ལ་མ་གཏོགས་སྣང་བ་སྐྱིད་པ་ལ། སྣང་བ་སྐྱིད་པ་གཅིག་ཟེར། སྣང་བ་སྐྱིད་པ་གཉིས་ཟེར། སྣང་བ་སྐྱིད་པ་གསུམ་ཟེར། བཀྲ་ཤིས་བདེ་ལེགས། སྐད་དཔེ་མི་སྲིད་སྙན་པོ་འདུག་ཡ། ཡང་བསྐྱར་རྐྱང་རྐྱང་ལབ་དེ་ད། ད་ཡ་ཡང་བསྐྱར་ཅི། རྗེས་མ་གཅིག་བཏང་རོགས། མང་པོ་མ་བཏང་རོགས། ཡང་དཀའ་ལས་བཟོ་ཡོད་རོགས། རྗེས་མ་རྗེས་མ་ག་རེ་ཡིན་ཡ། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ད། རྗེས་མ་ཁོང་རྣམ་པ་ཚོས་གཞས་རྗེས་མ་ག་འདྲ་བླངས་ན་ཡག་ས་རེད། མ་ཡིན་ཅིག་ལབ་ད། ཡང་ན་ཁྱེད་རྣམ་པ་ཚོས་ག་འདྲ་སྟབས་བདེ་ན་དེ་ཡིན། ད་ཐེངས་གཉིས་དང་གིར་གན་ཆོག་ད། གཉིས་དང་། ཁོ་ཡག་ག་འགི་ནི་རོ། གཉིས་དང་ཡག་པོ་འདོན་རེད། ཁོང་སྤྱིར་བཏང་གཞས་འདོན་དགོས་ན་སྐད་སྙན་པོ་ཡོད། སྙན་ཤོས་དེ་ཁོང་རེད་ཟེར་ད། ཁྱེད་རྣམ་པ་ཚོས་འདི་ནས་ལམ་ཁ་དེ་ཏོག་ཙམ་སེལ་རོགས་བྱ། ཡང་ང་ཚོ་དེ་རྙོག་དྲ་ཡོད་རེད་ད། ཨོ་ཡ། རེད། ཁོང་དང་པོ་གཞས་ཅིག་བཏང་། སྐད་ཡག་པོ་ཡོད་རེད་ཟེར་ད་ཚང་མས། དངོས་གནས་ཡག་པོ་ཡོད་ད། ཨོ། ཧ་ལས་པ་ད། རེད། ཧ་ལས་པ་ཡག་པོ་ཡོད་ནི་རེད་ཟེར། ད་རིང་ད་རུང་ཁྱེད་རུ་དེ་ཐོག་ཡིན་ཆོག་ནི་རེད། ཆོག་རེད་ཆོག་རེད། ཡ་ཁོང་ཡ་སྒང་དུ་ན་ཡ་བཞག་ཡོད། ཁོང་ད་ལྟ་ཁ་པར་ཁྱེར་མི་འདུག་ཟེར། ད་ཁྱེར་འགྲོ་བ་འདི་སྒང་དུ་ན་ཡ་བཞག་ཤོག་རེད་བ། ཡ། ཇུས་འགོད་ཡག་པོ་ཅིག་ལས་ཤོག་ཁྱེད་རྣམ་པ་ཚོ་ཇུས་འགོད་ལས་ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་ལོག་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གནང་། ཨོ་ལེ་དཀྱིལ་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས་ཡར་ཕེབས་ཤོག་ད་ཏག་ཏག་ཡིན་ད་ཡ། ད་ཁོང་ནང་ཁོང་ཡིན་རོ། གྲ་སྒྲིག་ཚར་སོང་ཨ། ཚར་སོང་ཚར་སོང་། ངས་བཟུང་ཡོང་ཐད་ཀར་སྐད་འབོད་དེར་ཟིང་ཆ་འདི་ལྟོས་རེད། ཁྱེད་གཉིས་སོང་། ཁྱེད་ཅུང་མ་ཐད་ཀར་ཡིན། ཅི་མ་ཚོ་དང་། 辛苦了，是的。 རེད་རེད། དེ་བོད་གླུ་བཏང་ཤེས་ན་ཡང་བོད་གླུ་བཏང་ན་ཡག་པོ་ཡོད་རེད། བོད་གླུ་རེད། ཨོ་ལགས་སོ་རེད་ད། 辛苦了是。 ཨོ་རེད་བ་དེ། ཡ། ལགས་སོ་ལགས་སོ་ཡ། 辛苦了。发现有点尴尬，歌词。 ཁྱེད་རྣམ་པ་མདུན་ནས་འབའ་ཏོག་ཙམ་འགྲོ་རོགས། འདི་ནས་ཡ་འོ་ལེ་ཡ་གཅིག་གཉིས་གསུམ། 金西拉萨，尼玛拉萨，圣地拉萨，幸福拉萨，金西拉萨，尼玛拉萨，圣地拉萨，幸福拉萨，那俺们继续我当，对对唱尼玛拉萨。ངའི་ཕ་ས་ཕ་ཡུལ་འགྲོ་ནོ་དེ་ལ་ཚོམ། ན་ང་མོ་ཅི་ཤི་འོ་དང་དེ་ཚང་ཉི་མ་ལྷ་ས། ངའི་ཕ་ས་ཕ་ཡུལ་གྲོགས་པོ་དེ་ལ་ཚོམ་ཤོག་སྟེང་ལ་ལྷ་ཡི་དགའ་ཚལ། འོག་ལ་ལྷ་ཡི་ཕོ་བྲང་། ཕ་ལ་ཉི་མ་ལྷ་ས། ངའི་ཕ་ས་ཕ་ཡུལ་ཅི་ཤི་ལྷ་ས། ཉི་མ་ལྷ་ས། ཅི་ཤི་ལྷ་ས། ཉི་མ་ལྷ་ས། དེ་གི་དེ་ལ་ཚོམ་ཤོག་གྲོགས་པོ་དེ་ལ་ཕེབས་ཤོག་དེ་གི་དེ་ལ་ཚོམ་ཤོག་གྲོགས་པོ་དེ་ལ་ཕེབས་ཤོག་བཀྲ་ཤིས་བདེ་ལེགས། ཨོ་སྐད་དཔེ་མི་སྲིད་སྙན་པོ་འདུག་ཡ་ཁོང་རྗེས་མ་རྗེས་མ་ཡང་བསྐྱར་ཟེར་ཏེ་ཡང་། སྐད་སྙན་པོ་འདུག་ཨ་ཨོ་ལེ། ཡང་བསྐྱར། ཁྱེད་རྣམ་པ་ཚོ་ཡང་ཁ་ཤས་ཅིག་གིས་ཞབས་བྲོ་རྒྱབ་ཟེར་ད། 传奇情歌。 ཨ་རི་རྡོག་བྲོ་རྒྱབ་ད། 传奇。传奇。 རེད་རེད་རེད། བོད་གཞས་ཅིག་ཨོ་ཡ། 怎么说呀？等一下，想一想。 དེ་ཏོག་ཙམ་སྒུག་གི་འདུག་ཏོག་ཙམ་འོ་ལ། 唱了。བདེ་ཆེན་སྒྲོལ་མའི་ཆེ་ལ་མི་ཁུ་ཟིན་ད་པོ། ཁྱེད་ཀྱི་འཛུམ་མདངས་ནམ་ཡང་བརྗེད་ཐབས་མེད། ནམ་ཞིག་ལ་ཁྱེད་དང་ཡིད་བརྟན་བསམ་ནས་དགོས་ཤིང་། དེ་ནས་བཟུང་ངའི་མི་ཚེ་ཁེར་རྐྱང་དུ་ལུས། ཁྱོད་དྲན་པའི་མི་ད་ཆེ་མ། ཁྱོད་དྲན་པའི་ཡིད་སེམས་གཏོང་བ། ལམ་མདོ་གྲོང་ཁྲོམ་པ་ནང་གི། ཐུགས་བསམ་རང་ཁ་ཏུ་རང་གི། དུང་སོ་སེམས་ཀྱི་བར་ནས་ཉོག་ཏུ་ལངས་འདུག་ཞེ་སྣང་བ་ཐག་པའི་ཉང་གི་ཤ་བ་བྲང་གི། 谢谢大家。 སྐད་དངོས་གནས་སྙན་པོ་འདུག་ད་ལ། ཨོ་ཡ། ཡ། སྐུ་ཚེ་རིང་། ཡ། ཡ་འདི་ནས་མ་བྱེད་འགྲོ་ཡ། འདི་ནས་སྐད་སྒུག་འདུག་ད་ཟེར། གླུ་ཅིག་བླངས་ཟེར་ཆོག་རོ། ཆ་ལ་ཡིན་ཡ། འདི་ན་ཕར་འགྲོ་ཡ་ལངས་འདི་ནས་བཀག་ནས་ཡོང་མ། ཡ་ཁོང་རྣམ་པ་གཞས་འདོན་ཤེས་མཁན་ཡ་སུ་རེད། སི་སི། ཁོང་ཚོ་ཞབས་བྲོ་ཡག་པོ་རྒྱག་གི་རེད་བ། ལ་ལ་གླུ་བླངས་ལ་ལ་ཞབས་བྲོ་རྒྱག་གི་མ་རེད་ནས་ཁོང་རྣམ་པ་ཚོ་ཁྱེད་ཚོ་ཆ་རེད་བ། ཆ་མ་རེད། ད་ཆ་རེད་འོ་ཚོ། ཆ་རེད་ད་ཆ་རེད་ཚང་མ་ཆ་རེད་བ་འོ་ཡ། ཡ་གཞས་ཡག་ཤོས་སུ་རེད། སི་ཁོང་ཚོ། ལ་རྒྱབ་རེད། དངོས་གནས་ཡ་ཁོང་འགྲན་བསྡུར་ཅིག་བྱས་ན་ཡག་པོ་ཡོད་ཀྱི་རེད་བ། ཆོག་ཆོག་གི་ཆོག་གི་ཟེར། ཁོང་རྣམ་པ་ཚོ་ལ་དངོས་གནས་དྲང་གནས་གཤིས་ཀ་ཡག་ལས་མ་ཚད་སྐད་རེད་ཚང་མ་འདུས་པོ་རེད་འདུག་བ། ཡང་ཁོང་གསུམ་ཡང་བརྒྱ་ཆ་100་བཤད་མ་དགོས་པ་རེད་བ། ཡ། དང་པོ་གཞས་ཅིག་བཏང་རེད་བ། གཞས་ཅི་ཅུང་མ་རེད་ཡ། གཞས་ཅིག་བཏང་དང་པོ། དུང་དང་མཉམ་པོ་ཤབ་གི་ནོ། ཡ། ཅི་དུང་ཡིན། ཁྱད་པར་ཡོད་མ། 三个唱歌行吗？ ཆོག་རེད་ཆོག་རེད། ཡ། 你开始吧。 ཡ། གཅིག་གཉིས་གསུམ། ཆ་ལ་ཡིན། དེ་མ་རེད་དེ་ཅི་འདི་མི་འདུག་ངས་མི་འདུག་ཡ། 可以可以可以。 ཨོ་ཡ། གྲ་སྒྲིག་ཚར་སོང་། གཅིག་གཉིས་གསུམ། རེད་རེད་རེད་རེད། ཨོ་ཡ། ད་མི་ཤེས་ངས་ཟེར་ད་ཡ། གཅིག་གཉིས་གསུམ། ལྷ་བྱ་ཁྲུང་ཁྲུང་དཀར་མོ། བྱམས་བརྩེ་ང་ལ་ཡོད་དོ། ཐག་རིང་ལྗོངས་ལ་མ་འགྲོ། ལས་དང་སྐོམ་ལས་ལས་ཡོད། ཐག་རིང་ལྗོངས་ལ་མ་འགྲོ། ལས་དང་སྐོམ་ལས་ལས་ཡོད། ཡ། བཀྲ་ཤིས་བདེ་ལེགས། སྐད་དངོས་གནས་སྙན་པོ་འདུག་ཟེར། ཨ་ནི་ཁྱེད་རྣམ་པ་ཚོ་ད་གླུ་བཏང་ཚར་བ། ཞབས་བྲོ་ཅིག་རྒྱག་མ་རེད་ལ་ཆ་ཆོག་རེད་བ། ཆོག་རེད་ཆོག་རེད། མ་རེད། ཁྱེད་ཚོ་ཆ་རྒྱག་ན་འདྲ་ཡོད་རེད་ལེ། ཁོང་རྣམ་པ་ཚོ་ཞབས་བྲོ་རྒྱག་སྟངས་ཡོད་རེད་ལེ། ཨོ་ལེ་ཡ། སྒྲ་འདི་ན་ཡོད་རེད་ཁ་པར། ཕྱི་ལོགས་ནས་སྲིད་འཛིན་གནང་མཁན་མང་པོ་འདུག་བ། ཚང་མ་ལོག་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། ད་ཡིན། ག་རེ་ཡིན་ན་ཡིན། ཁྱད་པར་མི་གདའ། ཆང་མི་ཤེས། ག་རེ་ཆང་ན་ཁྱད་པར་ཡོད་མ། དངོས་གནས་ཡོད། རེད་རེད་རེད། དེ་ཏོག་ཙམ་དགོས་ཀྱི་འདུག་རེད་རེད་རེད། ཡིན་རེད། ཁོང་རྣམ་པ་ཚོ་གི་འབྲོག་གི་བྲོ་ཡག་པོ་ཅིག་འཁྲབ་ཤེས་ཡོད་ས་རེད་བ། ཨོ་ཡ། དེ་རེད། ཨོ་ཡ། ཡ། གྲ་སྒྲིག་ཚར་སོང་ན་གསུང་གནང་ཤོག་ཨ། གྲ་སྒྲིག་ཚར་སོང་ཨ། ཡ། ཆ་ལ་འདི་ན་ཡིན། ང་སྐད། ཡ། ཁོང་ངས་སོང་ངས་སོང་ཡོང་། ལགས་སོ་ལགས་སོ། ཡ། དེ་ཡ། ཁོང་གང་བྱེད་ད། འདི་བྱེད་སོང་། ཡ། གྲ་སྒྲིག་ཚར་སོང་ཨ། གྲ་སྒྲིག་ཚར་སོང་ན་དེ་རེད་བ། དེ་ག་རེ་རེད། དེ་རེད་བ། ཨོ་ཡ། ཨོ་ཡ་ཡ་ཡ། ཡ། གཅིག་གཉིས་གསུམ། ཨོ་ཡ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 ། དཔེ་མི་སྲིད་ཡག་པོ་ཞབས་བྲོ་རྒྱབ་ཤག་ཡ། ཡ། དེ་ཨོ་ལགས་སོ་ལགས་སོ། དེ་ཁོང་རེད་འདུག་ཨོ་ཡ། ཡ་ཁོང་རྣམ་པ་ཞབས་བྲོ་ག་རེ་རྒྱག་ཡིན། ཞབས་བྲོ་རྒྱབ་ཡིན་ཟེར་ན་དཀར་མཛེས་ཐིག་དང་། ངེད་ཀྱི་བྲོ་ཆ་ན་ཡང་ནི་ རེད། རེད་རེད་རེད། ཉན་ནི་རེད། ཉན་ནི་ཡ། ངེད་ཀྱི་རྒྱལ་ཁབ་རིམ་པའི་ཤུལ་བཞག་རིག་གནས་དཀར་མཛེས་རྡོག་བྲོ་རྒྱག་རྒྱུ་རེད། རེད་རེད་ལགས་རེད། ཨོ་ཡ། གླུ་དབྱངས་ངག་མི་དགོས། གླུ་དབྱངས་ངག་མི་དགོས། ལགས་སོ་ལགས་སོ། གླུ་དབྱངས་མི་དགོས། དེ་ནི་ཅི་ཙི་མ། དེ་ནི་ཅི་དགོས་ཡིན། དེ་ནི་ཞབས་བྲོ་ཡག་པ་ཞིག་འཆམ་དགོས། ཨོ་ལགས་སོ་ལགས་སོ། ཡ་ཁོང་ཁ་པར་ངས་བཟུང་ཡོང་ལ། ཨོ་ཡ། ཨོ་རེད། དེ་གཞས་དགོས་མ་རེད་བ། ཨ་རི་ཆིང་འདི་མ་རབ་ཞིག་ད། གཞས་དགོས། གཞས་ཡོད་ན་ཆོག་ད། ཡོད་ན་ཆོག་ཨེ། དེ་སུའི་ཁ་པར། སུའི་ཁ་པར་ནང་དེ་ཡོད། བདག་པོ་དེ་སུའི་ཁ་པར་ཁོང་རེད་བ། ཁོས་ཁྱེད་རེད། ནོར་སྐྱོན་མ་བྱུང་། ད་ནི་ངས་གླུ་མི་དགོས། གླུ་མི་དགོས། ཞབས་བྲོའི་ངོས་ནས་ཅིག་ཆགས་མ་རེད། ལགས་སོ་ལགས་སོ། ཡ་ཁོང་གླུ་མི་དགོས་ཟེར། ཐད་ཀར་རེད་བ། སྐད་དགོས་ས། སྐད་ཡོད་ན་ཡག་གི་རེད། སྐད་ཡོད་ན་ཆུང་། ཡ། སྐད་ཡོད་ན་ཆུང་། ཡིན་ཤང་ཡོད་ན་རེད་བ། ཅི་ཅུང་མ་ཡ། ཡ། ཨོ་ཡ། འདི་ག་ཁར་མི་གོ་གི། ཁྱོད་གྲ་སྒྲིག་ཚར་སོང་ཨ། ཚར་སོང་། ཨོ་ཡ། གཅིག་གཉིས་གསུམ། ཨོ་ཡ། ད་ཐུར་ཤི། ཇུས་འགོད་ཇུས་འགོད། ཁོང་རྣམ་པ་འདི་ན་ཚོ་ཡིན། འདི་ན་ཚོ་ཡིན། ལམ་ཀ་ཤ་ལམ་ཧོ། ཨོ་ཡ། ཡ་དེ་ཆི། ཁོང་དངོས་གནས་དྲང་གནས་དེ་ཞབས་བྲོ་ཡག་པོ་རྒྱག་གི་འདུག་བ། ཨོ་ཡ། ཡ། ཨ་ནི་དེ་ཙམ་བྱེད་རོགས། ཨོ་ལགས་སོ། ཨོ་ཡ་ཡ་ཡ། སྐུ་ཚེ་རིང་ཨ། ཨོ་ཡ་སྐུ་ཚེ་རིང་། ཡ་ད་འདི་ནས་ཡར་ཅིག་འགྲོ། ཡང་འདི་ནས་ཕར་ནང་ལ་མ་སོང་ན་ཡོང་གི་མི་གདའ་ལོ། ཡ་ཁོང་རྣམ་པ་ཚོ་ལམ་ཁ་དེ་རེད་ད། འདི་ནས་ཕར་དངོས་གནས་སྒྱུ་རྩལ་འདུག་ད་ཁོང་རྣམ་པ་ཚོ། སྒྱུ་རྩལ་ཧ་ལས་པ་དེ་འདྲ་འདུག་བ། འདི་ཆུ་མིག་དང་པོ་གཉིས་པ་གསུམ་པ་དོ་ཁུར་རེ་སླེབས་ད། ཆུ་མིག་དང་པོ་གཉིས་པ་གསུམ་པ་ལ། ཨོ་ལེ་ད་དོ་ཁུར་ལས་མི་ཉུང་ན་དམར་པོ་ནོར་བདག་ཡོད་རེད་བ། དམར་པོ་ནོར་བདག་དེ་ཡང་འགྲིག་ཐག་ཅིག་བཟོས་དང་དེ། ཕྱི་ལོགས་ལ་ཡོད་མཁན་ཚང་མ་ལོ་གཅིག་ཏུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཕེབས་རོགས་གྱིས། བཀའ་དྲིན་ཆེ། ཡ་འདི་ནས་ཡར་འགྲོ། འདི་ན་ཡར་ལྟོས་ཚེ། ཨོ་ཡ་འདི་ན་ཕལ་ཆེར་སྐྱོན་ཡོད་ས་མ་རེད། འདི་ན་ཡིན་འདི་ན། ཡ། གཞས་བཏང་མཁན་ཡ་འདི་ནས་ཡར་ཅིག་འགྲོ། ཡ་ཁོང་རྣམ་པ་ཚོ་འདི་ན་ཡོང་མཁན་མང་པོ་གླུ་བ་གླུ་མ་མང་པོ་འཛོམས་ཏེ་ཡོད་ས་རེད། དངོས་གནས། དམར་པོ་ནོར་བདག་དེ་ཡང་འགྲིག་ཐག་བཟོ་དགོས་རེད་བ། གཅིག་ཏུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཚང་མ་ལོ་དེ་ཡང་ནང་ལོགས་ལ་གཅིག་ཕེབས་ཤོག་དང་དང་པོ། ཨོ་ལེ། ཡ་འདི་ན་ཡིན། འདི་ན་འདི་ན། ཡ་ཏོག་ཙམ་སྒུག་ན། ཡ་ཁྱེད་རྣམ་པ་ཚོ་ཡ་གླུ་བ་གླུ་མ་ཕེབས་ཡོད་ད། ཡ་ཁོང་གླུ་བ་རེད་བ། མ་རེད། ཁོང་རེད། ཁོང་ཨེ། ཨོ་ཁོང་འདི་ན་ཕེབས་ཡོད། ཡ་འདི་ན་མར་འགྲོ་ད་ཕེབས་ཡོད་ཟེར། ཁོང་རྣམ་གཉིས་ཨོ་ཐུག་མ་ཁ་སང་ངེད་མ་ཕེབས་མྱོང་ཡོད་རེད་བ། ཁྱེད་སྐྱོན་མ་རེད། ཨོ་གཞས་ཡག་པོ་འདོན་གི་འདུག་ཟེར། ད་དུང་མུ་མཐུད་ནས་ཤུགས་རྒྱག་ཅིང་ཡག་པོ་ཡོང་ས་རེད་ཟེར། མ་རེད། ཡ་ཁྱེད་གཉིས་འདི། མོ་དོན་མོ་མོ་སྐོར་བྲོ་ཙམ་འཁྲབ་རེད། སྐོར་བྲོ་འཁྲབ་ཟེར། ཡ་ཡ་ཡ། སྐོར་བྲོ་འཁྲབ་ཟེར། ཡ་འདི་ན་ཚ་ཕེབས་ཡོད། འདི་ན་ཚ། ཁྱེད་སྐྱོན་མ་རེད། ཨོ་གེ་ཡོང་མ་རེད། ཞབས་བྲོ་མཉམ་རྒྱག་མཁན་ཡོད་ན་ཕེབས་ཤོག་ད་ཁྱེད་སྐྱོན་མ་རེད་བ། ཨོ་ལེ། ཁ་པར་གང་ལ་བཞག་ཡོད། ཅི་ཟེར། ཁྱེད་ཀྱིས། དེ་ཟེར་གོ་ཨ། ཁྱེད་རྣམ་པ་ཚོ་སྟོང་ཚོ་གསུམ་ལ་ཡ་ཅིག་བརྒྱབ་ད། མི་རེ་ཇུས་འགོད་རེ་རེ་སླེབས་ད། ཐད་གཏོང་དེ། རེ་རེ་ལ་རེ་རེ་རེ། མི་རེ་རེ་དང་པོ་ཇུས་འགོད་རེ་རེ་ཡིན་ཨ། ཨོ་ལེ། དོ་ཁུར་ལས་མི་ཉུང་ན་དམར་པོ་ནོར་བདག་དེ་ཡང་འགྲིག་ད་ཅིག་གཟིགས་ད། ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་ལོག་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ཕེབས་ད། ཁོང་རྣམ་པ་བྲོས་འགྲོ་ད་ཡ། འདི་ན་ཡ། སང་སང་བཟོ་འགྲོ་ད་ད་ལྟ་ཡང་། ཁ་པར་ནང་མཐོང་ཚེ་རེ་སང་སང་བཟོ་འགྲོ་ད། ཁ་ཡོང་མ་ལས་ཁོང་རྣམ་པ་སྐད་གྲགས་ཡོད་ཚ་དེ། ཡ་ཐད་ཀ་ཡིན། ཁྱེད། ཏོག་ཙམ་སྒུག་རོགས་གྱིས་ཟེར། ཏོག་ཙམ་མ་སྒུག་ན་ཡོང་གི་མི་འདུག་ཟེར། ཨོ་ལེ། ཕྱི་ལོགས་ལ་ཡོད་མཁན་ཚང་མ་ལོག་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཕེབས་ཤོག་ད། ཡང་སྙིང་དམར་10000་ལ་ཡོང་10000་ལ་ཡོང་འགྲོ་འདུག་བ། སྙིང་དམར་10000་ལ་ཡ་གཅིག་སླེབས་ད། ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་སྟོང་ཚོ་གཅིག་ཁ་ལག་ཅིག་འདུག་ཨ་ནི་ནང་ལོགས་ནས་སྲིད་འཛིན་རྣམ་གཉིས་3000་ཡས་མས་ཅིག་འདུག་ཁྱེད་རྣམ་པ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་ཅིག་བྱས་ནས་འདི་སྙིང་དམར་ཅིག་སླེབས་ན་10000་ད་ལྟ་སྐར་མ་གཅིག་མ་གཏོགས་དགོས་ས་མ་རེད། འོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་ལོ་བཀའ་དྲིན་ཆེ། ཡ་ད་ཁྱེད་གཉིས། ཏོག་ཙམ་སྒུག་གི་འདུག་ཟེར་ཡ། ཁོང་། ལགས་སོ། ཡ་ཡ། ད་ལྟ་ཏོག་ཙམ་སྒུག་ཟེར། ད་ཁོང་རྣམ་པ་ཚོ་ཏོག་ཙམ་སྒུག་གི་འདུག་ཚང་མ་ཏོག་ཙམ་སྒུག་དགོས་རེད་བ། དེ་རྒྱ་ཡ་རྒྱ། ཨོ་ལེ། ཇུས་འགོད་རེད། ཨོ་ཇུས་འགོད་དེ་འདྲ་ཅིག་སླེབས་ད། ད་ཇུས་འགོད་དེ་ཤུགས་ཆེན་པོ་རེད་ཤག་མ་རེད་མ་རེད། ཏོག་ཙམ་སྒུག་ཨ། ཁྱེད་རྣམ་པ་ཏོག་ཙམ་སྒུག་ད། ཁོང་རྣམ་པ་འདི་ནས་གྲ་སྒྲིག་བྱས་ཚར་དུས་དེ་ནས་ལས་སླ་པོ་རེད་བ། ཨོ་ལེ། ཕྱི་ལོགས་ལ་ཡོད་མཁན་ཚང་མ་ལོག་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཕེབས་ཤོག་ཡང་10000་ད་ཕྱིན་འདུག་བ། དངོས་གནས། ལམ་སང་ལབ་ཚར་དུས་ཁོང་རྣམ་པ་ཚོ་སྙིང་དམར་དེ་ཤུགས་ཆེན་པོ་སླེབས་འགྲོ་གི་འདུག་བ། དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་ད། དེ་ནས་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཡིན་གཅིག་མིན་གཅིག་དོ་ཁུར་རེ་རེ་སླེབས་ཤོག་ཁྱིམ་མི་དང་པོ་དེ་གཉིས་པ་དེ་གསུམ་པ་ཚང་མ་ལོ་ལ། ཨོ་ལེ། དོ་ཁུར་ཟེར་ནས་ལས་སླ་པོ་རེད་བ་ད། དམར་པོ་ནོར་བདག་དེ་ཡང་འགྲིག་རྟགས་བཟོ་དགོས་རེད་བ། དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་རྗེས་ན་ནི་ཡང་འགྲིག་རྟགས་བཟོས་དེ་ཡོད་རེད། དམར་པོ་དེ་སླེབས་ཚར་རྗེས། གོང་མ་རྟག་པ་བཞིན་ང་ཚོ་ཐད་གཏོང་མཐོང་གི་རེད་བ། གྲ་སྒྲིག་ཚར་སོང་ལ། ཨོ་ཚར་སོང་ན་ཡིན་ད། གཅིག་གཉིས་གསུམ་ཡང་འདི་ན་མར་ཕེབས་འགྲོ་རོགས་གྱིས་ལ། ཁོང་ཞབས་བྲོ་རྒྱག་ཟེར། མ་རེད་ཁྱེད། འདི་ན་མར་གཏོང་ད་ཨང་། ཡ་ང་ཡིན་ང་། ཁྱེད་འདི་ན་དོན་དག་ལྟ་དགོས་མ། ཡ་ཁྱེད་ཅུང་མ་འདི་ན་མར་ག་ལེ་ཕེབས་སོང་ཨ། ཡ་གྲ་སྒྲིག་ཚར་སོང་ན་དེ་གླུ་བ་དེ་ཡ་མགོ་འཕང་མཐོ་དགོས་ཟེར་ནས་ཁོང་གི་ཞབས་བྲོ་ཅིག་རྒྱག་ཡིན་ན། མགོ་འཕང་ཆེས་མཐོ་མཐོ་ཅིག་ཡོད། དང་པོ་གཅིག་གཉིས་གསུམ། དེ་རེད། མགོ་ལ་ཅིག་མི་གདའ། ཨ་ལ། མགོ་མི་གདའ་ཨེ། མགོ་ཅི་རེད་ཟེར་ན། མགོ་མི་གདའ་ཟེར། ཏོག་ཙམ་སྒུག་གི་འདུག་ཁོང་མགོ་དེ་ད་ལྟ་ཚུར་སྙེག་ཐུབ་གི་མི་འདུག་བ། ཏོག་ཙམ་སྒུག་གི་འདུག་བ། ཁོང་མགོ་ནི། ཡང་ན་གཞས་ཅིག་བཏང་རོགས། ཡ། ལགས་སོ་ལགས་སོ། རེད་རེད་ཡ། ཡ། ཀྱོ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས་ཨ་བོ། ཁྱེད་ནང་ཕེབས་འགྱོ། ང་ད་ལྟ་ང་ཡོད་ཙི་ལ། ཨོ་ལགས་སོ་ལགས་སོ། ཁོང་སྐད་གྲགས་ཆེན་པོ་རེད་བ་ལགས། རེད། ལགས་སོ་ལགས་སོ། དོ་དགོང་འདི་ན་ཡག་པོ་འཛོམས་འདུག་དེ་གླུ་ཐུང་ཐུང་ཅིག་གླུ་ལ་ཞིག་ཡོད། ལགས་སོ་ལགས་སོ། ད་ཁོང་རྣམ་གཉིས་ཏོག་ཙམ་སྒུག་གི་འདུག་བ། གྲ་སྒྲིག་ཚར་སོང་། ཡ་ཆ་ཡིན་ཡ། ཡ་མགྱོགས་པོ་ཡིན་ད། ཁོང་རྣམ་པ་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་སྟོང་ཚོ་གསུམ་གསན་གཟིགས་གནང་ཤག་དངོས་གནས་མགྱོགས་པོ་ཡིན་ད། ཁོང་རྣམ་པ་ཡང་སུན་པོ་བཟོ་གི་རོགས། ཡ་འདི་ན་ཚ་ཕེབས་དགོས་གལ་ཡོད་མ། བཏང་ཤོག་ཐད་ཀ་གཅིག་གཉིས་གསུམ། ཚོན་པོ་ཡ་ཏོ་ཟེར། ཚོན་པོ་མ་གཏོང་ངོ་། ཚོན་པོ་ནོར་བཟང་པོ་ཤ་ལ་ཡ་ཏོ་ཟེར། ཤ་ལ་མ་གཏོང་ངོ་། ལ་དགའ་སེ་ཤོག་དགའ་སེ་ལེ་ཡ་ལེ་ཟེར། མ་རེད། ཁྱེད་བླངས་མ་ངས་བླངས་འདུག་ད་ལྟ་ཚེ་ཕེ་གི་རྩེད་མོ་ལ་གི་སྐད་སྙན་པོ་འདུག་ཟེར། ཡང་བསྐྱར་ཡིན་ཟེར། ཡ་ཐད་ཀར་ཡིན་ལ། རོགས་པ་ལེན་དགོས་ན་ཕེབས་དགོས། ཡ་ཁོང་ཡིན་མ་ཡ། མ་ཡ། གཟིགས་པོ་ཁོང་ཡིན། ཡ་གཅིག་གཉིས་གསུམ། སེམས་རྒྱ་མོ་དྲན་པའི་གོ་ལ། ཉེ་ཉེ་མ་ངའི་ཆུ་དྲན་ཡོད། ལོ་ཟླ་བའི་དུས་ཚོད་འགྱུར་རོ། ཆུ་ཞིམ་པའི་བཏུང་བ་འགྱུར་མེད། ལོ་ཟླ་བའི་དུས་ཚོད་འགྱུར་རོ། ཆུ་ཞིམ་པའི་བཏུང་བ་འགྱུར་མེད་ཟེར། ཨ་ལ། ཡག་པོ་བཀོག་དེ། ཡག་པོ་བཀོག་འདུག་བཀོག་བྱུང་། ཁྱེད་ཡག་པོ་གང་འདྲ་ཅིག་བཀོག་སོང་ཡ། རྣ་བ་ལ་དྲག་པོ་ཅིག་ཉན་བྱུང་། ཨོ་ཁོང་དངོས་གནས་དྲང་གནས་སྐད་སྙན་པོ་འདུག་བ། འདུག་སྐད་སྙན་པོ་འདུག་ཁྱེད་གཉིས་ཆ་ལ་ཅིག་བཏང་ན། ངའི་སྐད་ཡོད་མ་རེད། ཨོ་ལགས་སོ། དེ་ནས་སྐད་སྙན་པོ་འདུག་ན་དེ་ཙམ་བྱེད་དགོས་རེད། ད་ག་འདྲ་བཟོ། ད་ཁྱེད་ད་རུང་རྩེ་ཡང་བསྐྱར་བཟོ་དགོས་མ་ནི། ཡང་བསྐྱར་ཡ་ཡང་བསྐྱར་ཅིག་བཟོ་ཟེར་ལགས། ཁོང་གིས། ཨོའི། ཡང་བསྐྱར་ཚེ་ཅིག་བཏང་རོགས་གྱིས་ཟེར་ཁོང་གི་རེ་བ་ལྟར་དུ་རེད་བ། ཡ་གཅིག་གཉིས་སྐད་ཅིག་བཏང་ཁོང་སྙན་པོ་འདུག་སེམས་དེ་ལྷུག་པོ་བཟོ་མི་ད། དེ་ནས་གཞས་དེ་མང་པོ་བཏང་ཚར་རོགས། ཡ་གཅིག་གཉིས་གསུམ། ཨ་མའི་འཛུམ་ཆུང་ནང་ནས་ཨ་མ་ལོ་ཡ། མེ་ཏོག་དཀར་གཉིས་ཡོད་ཨ་མ་ལ་ཡེ། མེ་ཏོག་དཀར་མ་གཉིས་ཡོད་ཨ་མ་ལོ་ཡེ། ང་དང་སྲས་མོ་ཆུང་ཆུང་ཨ་མ་ལོ་ཡེ། ཨོ་ཡ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་ལོ་སྐྱེལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ཕེབས་དང་། ཁོང་གི་གླུ་དེ་དངོས་གནས་དྲང་གནས་གླུ་མ་རེད་བ་ལ། ཁོང་གླུ་མ་རེད་ལ། སྐད་སྙན་པོ་དང་། ཡ་ད་ཁོང་ཡིན། དེ་ནས་ཡ་འདི་ན་ཕེབས་དགོས། ཁྱེད་རྣམ་པ་ཚོས་འདི་སྐྱེལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་རོགས་གྱིས། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་ལོ་སྐྱེལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས། ཨ་ནི་ཁོང་རྣམ་པ་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཡ་དོ་ཁུར་རེ་གནང་ཤོག་དང་། དགོང་མོ་ལྟ་བ་བཞིན་སླེབས་ཡོང་གི་འདུག་བ་ཁོང་རྣམ་པ་ཚོ། ཨོ་ལེ། ཡིན་གཅིག་མིན་གཅིག་གི་ཁྱིམ་མི་དང་པོ་དེ་ཁྲ་ཡག་གི་ཕོ་རྒོད་རེད་འདུག་བ། གཉིས་པ་དེ་ཐུབ་བསྟན་ཟེར་ཞུ་གི་འདུག་བ་ཁོང་ལ། གསུམ་པ་དེ་ཁོང་རེད་འདུག་བ། ཨོ་ལེ། དེ་སོང་དོ་ཁུར་རེ་སླེབས་ཤོག་དང་། སྐྱེལ་དུ་ཡོད་པོ་ཨོ་ལེ་དམར་པོ་དེ་གཅིག་སླེབས་ནས་ཚང་མ་ལོ་ཨོ་ལེ་ཡ་ནང་ལོགས་ཕེབས་ཤོག་ཡ། ཨ་ནི་ཁོང་ཡ་གྲ་སྒྲིག་ཚར་སོང་ན་འདི་ན་ཕེབས་ཤོག་གཅིག་གཉིས་གསུམ་ཟེར་དུས། གཅིག་གཉིས། ཞབས་བྲོ་རྒྱག་དགོས་ལ། ཡ་ཁོང་གི་ཞབས་བྲོ་རེ་རྒྱག་ཡ་གཅིག་གཉིས་གསུམ་ཡ། ཞབས་བྲོ་གཅིག་གཉིས་གསུམ་ཡ། གཅིག་གཉིས་གསུམ་ཡ། ཡ། དེ་ཟིག་དགོས་གི་འདུག་དེ། ཡ། ཁོང་རྣམ་པ་ཚོ་གི་ཚང་མ་གཅིག་བལྟས་ད་དགའ་བསུ་ཆེན་པོ་ཐོབ་བསྡད་འདུག་ཡ། རྗེས་མ་གཞས་ཅིག་བཏང་རོགས། རྗེས་མ་རྗེས་མ་གཞས་ཅིག་བཏང་། ཨ་ནི་ཕལ་ཆེར་དེ་ཙམ་རེད། ཁོང་རྣམ་པ་ཚོ་དགའ་བསུ་ཆེན་པོ་ཐོབ་ཚར་དུས་མང་པོ་ཅིག་ཧ་ལས་ཧང་དེ་སང་འདུག་ཨ་རོ། ཨོ་ཁ་ཡོད་མ་རེད་ལེ་ལ། ཡ་འདི་ན་ཕེབས་དགོས། ཡ་གཞས་ཅིག་བཏང་། ཡ་ལ། གཞས་བཏང་འགྲོ་རོགས། ཡ། གཅིག་གཉིས་གསུམ། ཁོང་བཏང་ཤོག་ཁོང་ཡ་བཏང་ཤོག་ཐད་ཀར་ཡིན། ག་རེ་བཏང་ན་ཆོག་གཅིག་གཉིས་གསུམ། ཟླ་བ་སྒྲོལ་མ་ལ་ཡེ། ཁ་བ་ཡོད་རེད་སོང་། ཤམ་པ་བྲིས་ཡོད་རེད་སོང་ལོ། སོ་ཡ་ལ་བུ་མོ་ཟླ་བ་སྒྲོལ་མའི་ཤ་འཇའ་ནང་ན་ཨེ་ཆོག་སོ་ཡ་ལ་བུ་མོ་ཟླ་བ་སྒྲོལ་མའི་ཚུལ་སོང་ཤེས་ན་ཨེ་ཆོག་ཟླ་བ་སྒྲོལ་མ་ལ་ཡེ། ཕ་རི་སྤུན་འདི་དེ། ཡ། ཡ་ཟེར་ཤེས་ཟེར་ཡ། ཨེ་ཡ། ད་ནི་ཁོང་ཟ་བ་འདྲ། ད་ཅི་བཟོ་ད། ད་ཁོང་གི་གླུ་མང་པོ་བླངས་ཚར་དེ་ར། ཡ་དེ་ནི་དེ་ཙམ་བྱེད་མ་རེད་ལེ། ཁོང་གཉིས་ལ་དོ་ཁུར་ལས་མི་ཉུང་ན་དོ་ཁུར་ཅིག་སླེབས་རོགས་བྱ། ཁོང་གཉིས་འདི་ན་ཐད་གཏོང་ནང་ལ་ཐེངས་མ་ད་ཐེངས་མ་གཉིས་གསུམ་ཅིག་གཏོང་ཚར་རེད། འདི་ན་ཡོང་ནས་དེ་གླུ་ལེན་དེ་འདྲ་བྱས་ད་དངོས་གནས་དྲང་གནས་གཤིས་ཀ་ཡག་པོ་འདུག་དེ་ནས་ག་ས་གང་ནས་ཡག་པོ་འདུག་ཁྱེད་རྣམ་པ་ཚང་མ་དོ་ཁུར་ཅིག་གནང་དང་གལ་ཡོད་མ་རེད་བ། གཅིག་ལ་11000་འདུག 12000་ལ་ཡ་རྒྱབ་ཤོག་རེད་བ། གཅིག་ལ་ཡ་སྟོང་ཚོ་གཅིག་ག་ལ་གཅིག་འདུག 2000་ཡ། ཡ་སྟོང་ཚོ་གཉིས་ལ་ཡ་རྒྱབ་ཤོག་ཡ། ད་དང་པོ་འདི་ཕྱི་ལོགས་ནས་འགྲོ་དང་ཡ། འདི་རྗེས་ནས་ཡར་འགྲོ། ག་ནས་འགྲོ་ཡ། ཁྱེད་རྣམ་པ་ཚོས་ཡི་གེ་ཅིག་རྒྱབ་དང་། ཨ་ལ་ཕྱི་ལོགས་ལ་མར་འགྲོ་འགྲོ་ལ། ཡ་དང་པོ་ཕྱི་ལོགས་ལ་འགྲོ་ཟེར་མཁན་ཚང་མ་ལོ་གི་གཉིས་པ་ཅིག་རྒྱབ། ནང་ལོགས་ལ་སོང་ཟེར་མཁན་ཚང་མ་ལོ་དང་པོ་ཅིག་རྒྱབ་དང་། འདི་ནང་དུ་ན་ཁ་ལག་ཟ་ས་དེ་འདྲ་མང་པོ་འདུག་ལགས་སོ་ལགས་སོ། འོ་ཡ། མི་འདུག་ལ། ད་མང་པོ་མི་འདུག་ཡ། དང་པོ་གཉིས་པ་ད་འདྲ་པོ་འདྲ་པོ་རེད་ཤག་སི། ཨོ། ཁྱེད་དེ་གླུ་བ་ཆེན་པོ་རེད་ཟེར། མ་རེད། ཨ་རེད། དྲི་བ་དྲིས་ན་ཟེར་གླུ་ངེས་པ་རེད་ལ། དྲི་བ་ཨེ་ལ། དྲི་བ་དེ་ཚེ་ཟེར་ན་ཟེར། ལགས་སོ་ལགས་སོ། དྲི་བ་འདྲི་འདུག་གོ་བསམ་རེད་ད། མ་རེད་མ་རེད་མ་རེད། ཟེར་གླུ་འགའ་ཤེས་ཡ་མེད་ལ། ཁོང་སྤྱིར་བཏང་གཤིས་ཀ་ཡག་པོ་ད་ལེ། མ་རེད་མ་རེད་མ་རེད། ཕོ་གསར་ཡང་རྫིག་པོ་ད་དངོས་གནས། མ་རེད་གི་མ་རེད། ཁྱེད་ཕ་ཡུལ་ག་ནས་རེད་ལ། སྡེ་དགེ་རེད་ལ། སྡེ་དགེ། ཁམས་པ་སྡེ་དགེ། ཁམས་པ་ཕོ་རྒོད་རེད་འདུག་ཨ། ཁོང་མཚན་ལ་ག་རེ་ཟེར། གངས་བོ་ཟེར་ལ། གངས་བོ། གངས་བོ། སྐར་མ་གངས་བོ། སྐར་མ་གངས་བོ། ཨོ་ཡ། ཨོ་ལགས་སོ་ལགས་སོ། ཡ་ཡ་ཡ། ཁོང་སྐད་གྲགས་ཅན་ཆེན་པོ་ཅིག་རེད་ཤག་ཨ་ནི་ཨ་ལ། མ་རེད་མ་རེད། ཡ་དྲི་བ་ག་རེ་སྐོར་ནས་འདྲི། ཁོང་ཚོ་སྐོར་ནས་འདྲི་ཡོང་ད་དེ་མ་ཡིན་པ་གཞན་པ་སྐོར་ནས་འདྲི་ཡོང་། ད་ལས་སླ་པོ་འདྲ་ཟེར་ཡང་ཏོག་ཙམ་བོད་ཡིག་དགའ་ཞེན་ཡོད་པ་མ་གཏོགས་ཡང་ཅིག་ཏོག་ཙམ་སྦྱོང་མྱོང་བ་མེད་ལ། ཏོག་ཙམ་སྦྱོང་མྱོང་མེད་ཡ། སྦྱོང་མྱོང་མེད་ཡ། དགའ་ཞེན་ཏོག་ཙམ་ཡོད་མ་གཏོགས། དགའ་ཞེན་ཡོད། ཡ་ཡ། ཁོང་དེ་ནས་དྲི་བ་ཁ་ཤས་ཅིག་དྲིས་ཡོད་ཟེར། རྩེད་མོ་མི་ལབ་དེ་ཁོང་ལ་དངོས་གནས་གཤིས་ཀ་ཡག་པོ་འདུག་ལྷག་པར་དུ་ཁོང་ད་བཤད་མ་དགོས་པ་རེད་འདུག་བ། ཚང་མ་གང་ས་ཐད་ནས་དངོས་གནས་ཕུལ་བྱུང་མི་སྣ་རེད་ཤག་ཡ། རྒྱལ་པོ་ཐོག་མ། གཉའ་ཁྲི་བཙན་པོ་ལགས། གཉའ་ཁྲི་བཙན་པོ། མཁར་གྱི་ཐོག་མ། ཡུམ་བུ་བླ་མཁར་རེད། ཡུམ་བུ་བླ་མཁར། ཡ་ཨ་ནི་ཨ་ལ། ལས་སླ་པོ་དྲིས་ཟེར་ཤེས་ཡ་ཡོད་མ་རེད་གོ། ལགས་སོ་ལགས་སོ། ཡ་དགོན་པ་ཐོག་མ། དགོན་པ་ཐོག་མ་མི་ཤེས་ལགས། དགོན་པ་ཐོག་མ་མི་ཤེས། ཨོ་ཏག་ཏག་རེད། དགོན་པ་ཐོག་མ་བསམ་ཡས་དགོན་པ་རེད་བ། ཡ། ཁོང་འདི་ནས་འཇོག་ཅེས། ཨོ་ཡ། ཡི་གེ་གཅིག་ལྟ་ང་ཚོས་ག་འདྲ་བྱས་ཡིན། འདི་ལག་རྟགས་ཅིག་ཡིན་ཨ། ཨ་ནི་རྗེས་མ་མཇལ་ཡོང་ལོ། ཨོ་ཡ། སྐུ་ཚེ་རིང་ཨ། ཐད་གཏོང་ནང་ལ་གསུང་ཡ་ཅི་ཡོད། ཐད་གཏོང་ནང་ལ་ད་སྐད་ལྷག་ལྷག་ཅི་ཤེས་ཡ་མེད། ད་སོ་སོ་ཅི་ཤེས་ཡ་མེད་ད་ལ། ཨོ་ལགས་སོ་ལགས་སོ། ད་འདི་རེད་བ། ཨོ་ཡ་ཡ། ཨོ་ཡ་སྐུ་ཚེ་རིང་ཨ། ཡ། ཕྱི་ལོགས་ལ་མར་སོང་ཟེར་ཉིན་ཕལ་ཆེར་ཡར་ནང་ལོགས་ལ་སོང་ཟེར་དུ་དང་། ཚེ་ཁར་ཟན། ཕྱི་ལོགས་ནས་འདི་གསན་གཟིགས་གནང་དེ་ཉིན་མང་པོ་འདུག་བ། ཚང་མ་ལོ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཕེབས་ཤོག་ད་ཏག་ཏག་ཡིན། ཡ་ང་ཚོ་འདི་ནས་མར་འགྲོ་མ་རེད་ནས། ཡ། འགྲོ། ཨོ་ལེ་དཀྱིལ་དུ་ཡོད་པ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཚང་མ་ལོ་ཡར་ནང་ལོགས་ལ་ཕེབས་རོགས་གནང་། ཡ་འདི་ནས་མར་ཅིག་འགྲོ་རེད་ད། མི་རེ་རེ་བརྒྱུད་སྐོར་རེ་རེ་སླེབས་དང་། ཐད་གཏོང་དེ་བརྒྱུད་སྐོར་རེ་རེ་བརྒྱུད་སྐོར་སླེབས་མི་ཉན་འདུག་ན་ཡིན་གཅིག་མིན་གཅིག་མི་རེ་རེ་བརྒྱུད་སྐོར་རེ་རེ་སླེབས་རོགས་གྱིས་ཐད་གཏོང་དེ། ཡ་ད་དངོས་གནས་དྲང་གནས་ཡ། བཀྲ་ཤིས་བདེ་ལེགས། གལ་ཡོད་མ། ཡ། ཡ་འདི་ནས་མར་འགྲོ་རེད། ཨ་ཧ་ཧ་ཧ། No, thank you. Thank you. Thank you ཟེར་ཡ། འདི་ནས་མར་འགྲོ། མར་སོང་ན། ཡ་འདི་ནས་ཡར་འགྲོ། Palesemente non si sente. Perché devo parlare con voi. འདི་ས་གནས་ག་ནས་རེད་ཟེར། ས་གནས་འདི་གཡུ་ཐོག་ལམ་ལ་ཡོད་རེད་ལ། ཁྱེད་རྣམ་པ་ཚོས་དང་པོ་བརྒྱུད་སྐོར་རེ་རེ་སླེབས་ཤོག་ཨ། མི་རེ་རེ་བརྒྱུད་སྐོར་རེ་རེ་ཡིན་ད། ཐད་གཏོང་འདི་བརྒྱུད་སྐོར་སླེབས་མི་ཉན་འདུག་ན་མི་རེ་རེ་བརྒྱུད་སྐོར་རེ་རེ་སླེབས་རོགས་གྱིས། ཡ། ད་འདི་ནས་ཁོང་རྣམ་གཉིས་ལ་ཁོང་སྐད་ཆ་དྲིས་ན་འགྲིག་རེད་བ། ལས་སླ་པོ། ཁོང་དེའོ། ཁོང་དེ་ཡོད་ཨེ། ཧ་གོ་གི་འདུག་ཡ། ཡ་ཡ་གི་ཚེ། ཕལ་ཆེར་ཕལ་ཆེར། ས་གནས་གང་ནས་རེད་ཟེར། ས་གནས་གཡུ་ཐོག་ལམ་ཡོད་རེད། ཡ། དོ་ཁུར་སླེབས་མི་ཉན་ཡོད་ན་མི་རེ་དང་པོ་དོ་ཁུར་རེ་རེ་སླེབས་དང་། དམར་པོ་ནོར་བདག་འདུག་བ། དེ་ཡར་འགྲིག་རྟགས་བཟོ་དགོས་ར། ཕྱི་ལོགས་ནས་གསན་གཟིགས་གནང་མཁན་མང་པོ་འདུག་བ། ཨོ་ལེ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་ལོ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཕེབས། དོ་ཁུར་སླེབས་མི་ཉན་ཡོད་ན་དམར་པོ་ནོར་བདག་དེ་ཡར་འགྲིག་རྟགས་ཅིག་གཟིགས་དང་། གཅིག་གཉིས་གསུམ་ནི་ང་ཚོ་ཐད་གཏོང་དོ་དགོང་ཐད་གཏོང་སྒོ་རྒྱག་འགྲོ་ཡིན་རོ། ཡ། ཨོ་ཡ། ཨ་ནི་ང་ཚོ་དོ་དགོང་ཐད་གཏོང་དེ་ཙམ་ཡིན། དེ་ཡིན་དུས་ཁྱེད་རྣམ་པ་ཚོ་དོ་ཁུར་སླེབས་མི་ཉན་ཡོད་ན་དམར་པོ་ནོར་བདག་དེ་མི་རེ་ཡར་འགྲིག་རྟགས་རེ་གཟིགས་དང་། འདི་ན་དམར་པོ་ནོར་བདག་འདུག་བ། འདི། འདི་དམར་པོ་ནོར་བདག་འདི་དེ་ཡར་འགྲིག་རྟགས་ཡིན་ཅེས་བཟོ་དགོས་ར། དོ་ཁུར་སླེབས་མི་ཉན་ཡོད་ན་སང་ཉིན་ཡང་བཙལ་དགོས་ཀྱི་མ་རེད་བ། ཐད་ཀར་ཁ་པར་ཡར་སྒོ་ཕྱེ་ཡོང་དུས་ལྟ་ཐུབ་ཀྱི་རེད་བ། ཨོ་ཡ། གཅིག་གཉིས་གསུམ། ཨ་ནི་དོ་ཁུར་སླེབས་མི་ཉན་ཡོད་ན་མི་རེ་དོ་ཁུར་རེ་སླེབས། ཨ་ནི་དོ་དགོང་ཐད་གཏོང་དེ་ཙམ་བྱེད་རོགས། ང་ཚོ་སང་ཉིན་དགོང་མོ་སླར་ཡང་མཇལ་ཡོང་། ཨ་ནི་ཚང་མ་ལོ་སྐུ་ཚེ་རིང་།